དེའི་སྒོ་ནས་འོ་དེ་ཆོས་སྐུ་གི་བར་དུ་ཐམས་ཅད་ལ་ཕར་བཞག་ནས་ཅི་འདུ་བྱེད་དེ་རེད་དེ། དེ་ནི་སོ་སོར་ཕར་ད་དེ་སོ་སོར་སྒོ་ནས་ཟེར་དེ་འདུ་བྱེད་ལྟ་བུ་ད་དེ་རེད་དེ། ད་དེ་གི་ད་ལྟ་ལམ་ཤེས་མཚན་གཞི་གི་ཆོས་དེ་ད་གོང་དུ་རྣམ་ཤེས་མཚན་གཞི་གི་ཆོས་དེ་པོ་ཆོས་དེ་ལ་སྤྱོད་ཡུལ་གྱི་སྒོ་ནས་ཡུལ་གྱི་ཡུལ་ཅན་མཚན་མེད་ཚུལ་གྱི་སྒོ་ནས་མཚོན་པ་གི་ཚུལ་དེ་གོང་དུ་བསྟན་ནས་འདི་ལམ་ཤེས་ཀྱི་མཚན་གཞི་ཆོས་དེ་ལ་རྣམ་པ་11་ཉིད་དུ་ཡོད་དེ། དེ་ལ་ལམ་ཤེས་སྐྱེ་བའི་ཆོས་རང་བཞིན་བྱེད་ལས་ཡན་ལག་གི་ངོ་བོ་སྟོབས་ཀྱི་རྣམ་པ་བཞི་ཡོད་ཀྱི། ལམ་ཤེས་ཀྱི་ཡན་ལག་ད་ལྟ་ལམ་ཤེས་སྐྱེ་བའི་ཆོས་རང་བཞིན་བྱེད་ལས་དེ་རྣམ་པ་གསུམ་པོ་དེ་ལ་ལམ་ཤེས་ཀྱི་ཡན་ལག་བཞི་གི་སྒོ་ནས་ཁོ་རང་ལམ་ཤེས་ཀྱི་ཡན་ལག་གཅིག་ཏུ་བགྲངས་ཤིང་། དེ་ད་ལྟ་ལམ་ཤེས་ཀྱི་ཡན་ལག་དེ་དེ་ལ་རྣམ་པ་ད་ནང་གསེས་ལྔ་ཞིག་ན་ཡང་ཆོག་རེད། དེ་རེད་དེ་འོ་ན་ལམ་ཤེས་སྐྱེ་བའི་གི་ཆོས་ཟེར་གྱི་དེ་ལ་ནང་གསེས་དེ་ནི་ད་ལྟ་རྟེན་གྱི་ཁྱད་པར། དེ་ནི་རྒྱུ་ཡི་ཁྱད་པར། དེ་བཞིན་དུ་དེ་ནི་ད་ལྟ་ཞེས་པའི་སྒོ་ནས་ད་དེ་ནས་རྣམ་པ་སྤང་ཞེས་འོང་ནི་རེད། ད་རྒྱུའི་ཁྱད་པར་ཟེར་འདི་ཀྱི་དེ་ལ་འདི་ལམ་ཤེས་སྐྱེ་བའི་སྟེ། དེ་ནི་ད་ལྟ་ལམ་ཤེས་སྐྱེ་བའི་སྟེ། དེ་ང་རྒྱལ་མངོན་གྱུར་རམ་མཚན་མེད་ཉོན་མོངས་མངོན་གྱུར་བཅོམ་པ་དང་། ལམ་ཤེས་སེམས་ཅན་ཐམས་ཅད་ཀྱི་ཡང་ལམ་ཤེས་སྐྱེ་བའི་རྟེན་ཡིན་ཞེས་པ་ལྟ་བུ། བརྒྱུད་ནས་སྐྱེ་བའི་རྟེན་དང་དངོས་སུ་སྐྱེ་བའི་རྟེན་གཉིས་སུ་ཕྱེ་འགྲོ་ལ། དེ་བཞིན་དུ་ཚུལ་ཁྲིམས་བྱང་ཆུབ་ལ་སེམས་བསྐྱེད་པ་ཞེས་པ་ལྟ་བུ་དེ་གསུམ་པོ་དེ་ལམ་ཤེས་ཀྱི་ཡན་ལག་སྟེ། ད་དེ་གསུམ་དེ་ལམ་ཤེས་སྐྱེ་བའི་ཆོས་ཟེར་བྱ། དེ་རང་བཞིན་ཟེར་གྱི་དང་བྱེད་ལས་ཟེར་གྱི་དེ་རང་བཞིན་དེ་ཁོ་རང་ལམ་ཤེས་ཀྱི་རང་བཞིན་རེད། བྱེད་ལས་དེ། དེ་ནི་འཁོར་དུ་མ་ཚུད་པ་དུ་བསྡུས་པ་སྨིན་པ་ལ་སོགས་པའི་ལམ་ཤེས་དེ་ལ་ཚུར་བཞག་ཆོག་པ་ལྟ་བུ་དེ་འདྲ་ཡོད་ལ་རེད་དེ། ད་དེ་གསུམ་པོ་དེ་ལམ་ཤེས་ཀྱི་ཡན་ལག་ཞེས་པའི་སྒོ་ནས་གཅིག་ཏུ་བགྲངས་ཤིང་། དེ་ནས་ཤེས་བྱ་ལམ་གྱི་ངོ་བོ་ཟེར་གྱི་དེ་ལ་དེ་ནས་གཞན་རྗེས་སུ་འཛིན་པའི་ལམ་དང་རང་མངོན་དུ་བྱ་བའི་ལམ་རྣམ་པ་གཉིས་ཤིག་ཡོད་ཅིང་། གཞན་རྗེས་སུ་འཛིན་པའི་ལམ་དེ་ལ་ཉན་ཐོས་ཀྱི་རིགས་ཀྱིས་བསྟེན་པར་བྱ་བ་དང་རང་རྒྱལ་རིགས་ཀྱིས་བསྟེན་པར་བྱ་བ་གཉིས་ཡོད། དང་པོ་དེ་ནི་ཉན་ཐོས་ཀྱི་དེ་ཡང་ཉན་ཐོས་ཀྱི་ལམ། གཉིས་པ་ནི་རང་རྒྱལ་གྱི་ལམ། རང་མངོན་དུ་བྱ་བའི་ལམ་དེ་ལ་སྒྲིབ་པ་བྱང་ཆུབ་སྤོང་བའི་གཉེན་པོ་མཐའ་དག་སྤོང་བའི་གཉེན་པོ་རྣམ་པ་གཉིས། བྱང་ཆུབ་སྤོང་བའི་གཉེན་པོ་ཟེར་གྱི་དེ་ཐེག་པ་ཆེན་པོ་ལྟ་བུ་ཡིན་ན་འདི་མཐོང་ལམ་མངོན་དུ་བྱེད་པའི་གནས་སྐབས་སུ་མཐོང་སྤང་མ་ལུས་པ་སྤོང་ཞིང་ཉོན་སྒྲིབ་མ་ལུས་པ་སྤོང་དུ་ཡོད་རེད་དེ། དེ། སྒྲིབ་པ་བྱང་ཆུབ་སྤོང་བའི་གཉེན་པོ་དེ་རེད་འདོད་རེད། མཐའ་དག་སྤོང་བའི་གཉེན་པོ་དེ་ལ་དེ་ནི་ད་ལྟ་སྒོམ་ལམ་རེད་འདོད་རེད། སྒོམ་ལམ་དེ་ལ་སྒོམ་ལམ་གྱི་བྱེད་པ། བྱེད་པ་ཅན་གྱི་སྒོམ་ལམ་རྣམ་པ་གཉིས་ཡོད་རེད། དང་པོ། དེ་ནི་སྒོམ་ལམ་གྱི་བྱེད་པ་དེ་ལ་དེ་ནི་སྒོམ་ལམ་གྱི་བྱེད་པ་དེ་ལ་དྲུག་ཡོད་གསུངས་རེད། སྒོམ་ལམ་གྱི་བྱེད་པ་དེ་ལ་དྲུག་ཡོད་ཟེར་དུས་འོ་དེ་སྒོམ་ལམ་གྱི་བྱེད་པ་དེ་དེ་འདིར་ཐེག་ཆེན་སྒོམ་ལམ་བསྒོམས་པའི་སྟོབས་ཀྱིས་ཐོབ་པའི་གནས་སྐབས་ཀྱི་ཡོན་ཏན་ཞེས་པ་ལྟ་བུ་ཅིག་བཤད་ཡོད་རེད། དེ་འདྲའི་དེ་ལ་སྤྱིར་དེ་ནི་ད་ལྟ། བྱེད་པ། མ་རིག་གོ་ད་དེ་འོ་དེ། ཉིད་དུ་ཇི་ལྟར་ཡོད་ས་རེད་དེ། བྱེད་པ། སྒོམ་ལམ་གྱི་བྱེད་པ་དེ་ལ་རྣམ་པ་ནང་གསེས་སུ། ཅི་བྱེད་དགོས་རེད་གོ། སྒོམ་ལམ་གྱི་འོ་དེ་ད། རྣམ་རྫོགས་སྦྱོར་བའི་གནས་སྐབས་སུ་ཡོན་ཏན་ཆོས་མཚན་ཉིད་ཤེས་པའི་གནས་སྐབས་སུ་ཡོན་ཏན་དེ་གའི་དབྱེ་བ་རེད་དེ་འགོ་ད། དེ་ལ་ཡང་ནང་གསེས་སུ་དབྱེ་འོང་སྟེ། བདག་སྐྱེས་བུ་བྱེད་འབྲས་བདག་འབྲས་དེ་རྣམ་སྨིན་གྱི་འབྲས་བུ་ཞེས་པ་ལྟ་བུ་སྒོ་ནས། ད་ལྟ་དེ་ནི་ཤེས་ཡོད་རེད་དེ་ནང་གསེས་ཡིན། ད་དེ་ཤེས་འོང་འདི་ལ། བྱེད་པ་དྲུག་ཡོད། གཉིས་པ་ད་ལྟའི། གཉིས་པ་སྒོམ་ལམ་གྱི་བྱེད་པ། བྱེད་པ་ཅན་གྱི་སྒོམ་ལམ་རྣམ་པ་གཉིས། ད་བྱེད་པ་ཅན་གྱི་སྒོམ་ལམ་དེ་ལ་རྗེས་ལ་དག་པ་འཇིག་རྟེན་པའི་རང་བཞིན་དང་། གཉིས་ཀ་རྣམ་པར་མི་རྟོག་པའི་རང་བཞིན་རྣམ་པ་གཉིས་ལས། དང་པོ་ལ། བསོད་ནམས་ཀྱི་ཚོགས་མ་སྐྱེས་པ་སྐྱེད་པར་བྱེད་པ་དང་། སྐྱེས་པ་ཞིག་ཏུ་སྦྱོར་བར་བྱེད་པ་དང་། བསོད་ནམས་ཀྱི་ཚོགས་ཡོངས་སུ་སྤེལ་བར་བྱེད་པ་དང་བཅས་ཏེ་རྣམ་པ་གསུམ་ཡོད་ཅིང་། དང་པོ་དེ་ལ་དེ་ནི་ད་ལྟ་འདི་མོས་པ་སྒོམ་ལམ་ཟེར་གྱི་དེ་རེད་དེ་རེད་དེ། རྗེས་ལ་དག་པ་འཇིག་རྟེན་པའི་རང་བཞིན་ཟེར་བ་དེ་ཟག་བཅས་སྒོམ་ལམ་ཟེར་གྱི་རེད། ད་གཉིས་ཀ་རྣམ་པར་མི་རྟོག་པའི་ཡེ་ཤེས་རང་བཞིན་ཟེར་གྱི་དེ་ཟག་མེད་སྒོམ་ལམ་ཟེར་འགྲོ་ལ་རེད་དེ། ཟག་བཅས་སྒོམ་དེ་ལ་དེ་ནི་མོས་ངོར་རྗེས་སུ་ཡི་རང་སྒོམ་ལམ་གསུམ་ཞེས་པ་ལྟ་བུ་དེ་ཟེར་ལ་རེད་དེ། ནི་མོས་པ་སྒོམ་ལམ་མོས་པ་དངོས་ཟེར་གྱི་དེ་མོས་པ་སྒོམ་ལམ་ཟེར་གོ་རྒྱུ་ཡིན་ས་རེད་དེ། དེ། ཟག་བཅས་སྒོམ་ལམ་གང་ཞིག་དེ་ནི་ད་ལྟ། ལུང་རིགས་ཀྱི་རྒྱུ་ལས་ཤེས་གསུམ་དོན་གསུམ་གྱི་འབྱུང་གནས་སུ་དེ་ནི་ད་ལྟ་འབྱུང་གནས་སུ་ངེས་པར་བྱེད་པའི་གི་དད་པ་མཚོན་བྱེད་དུ་བྱེད་པ་ཞེས་པ་རྣམ་པ་ད་དེ་ནི་འདྲ་ཅིག་སྐྱེ་བའི་ལས་ཏེ། དེ་འདི་མོས་པ་སྒོམ་ལམ་ཟེར་དེ་འདྲ་ཅིག་ལ་བྱ། དེ་ནི་ད་ལྟ་མོས་པའི་ཕན་ཡོན་ཞེས་པ་ལྟ་བུ་ད་དེ་འདྲའི་སྐྱེ་འོང་སྟེ། ཡང་མོས་པ་སྒོམ་པའི་སྟེང་ནས་ལ་བརྟེན་ནས་མོས་པའི་ཕན་ཡོན་ཅིག་འབྱུང་རྒྱུ་ལས་ཏེ། མོས་པ་དེ་ལ་ད་ནང་གསེས་སུ་མོས་པ་སྒོམ་ལམ་དེ་ལ་མོས་པ་སྒོམ་ལམ་དངོས་དང་དེ་ཕན་ཡོན་རྣམ་པ་གཉིས་སུ་ཕྱེ་ཟེར། གཉིས་པ། དེ་ནས་ད་ལྟ་བསོད་ནམས་ཀྱི་ཚོགས་མ་སྐྱེས་པ་སྐྱེད་པར་བྱེད་པ་ཟེར་གྱི་དེ་ལ་མོས་པ་དེ་རེད་ལ། སྐྱེས་པ་བྱང་ཆུབ་ཀྱི་སྦྱོར་བར་བྱེད་པ་ཟེར་གྱི་དེ་བསྔོ་བ་སྒོམ་ལམ་ཟེར་ནི་རེད་དེ། དེ་ནི་ད་ལྟ་བསྔོ་བ་སྒོམ་ལམ་ཟེར་གྱི་དེ་ཟག་བཅས་སྒོམ་ལམ་ཡིན་པ་ཞིག་བྱ། དེའི་སྟེང་དུ་ལ་དེ་ནི་རང་གཞན་གྱི་དགེ་བ་ལ་དགའ་དེ་ནི་སྒོམ་པར་བྱེད་པའི་གི་དེ་ནི་འདུན་པ་མཚོན་བྱེད་དུ་བྱེད་པ་ཞེས་པ་འདྲ་པོ་བྱས་ནས་བཞག་འགྲོ་ལེ་རེད་དེ། བསྔོ་བ་སྒོམ་ལམ། སྐྱེས་པ་བྱང་ཆུབ་ཀྱི་སྦྱོར་བར་བྱེད་པ་དེ་བསྔོ་བ་སྒོམ་ལམ་དེ་གིས། དེ་ནི་རང་གི་རྒྱུད་ལ་བསོད་ནམས་ཀྱི་ཚོགས་མ་སྐྱེས་པ་སྐྱེས་པ་ཐམས་ཅད། དེ་ནི་ཡོངས་སུ་བསྔོ་བའི་སྒོ་ནས། དེ་ནི་ཐེག་པ་ཆེན་པོའི་གི་དགེ་རྩ་ཉིད་དུ་ཡང་བསྒྱུར་འགྲོ་སྒོ་ནས་དེ་ནི་བསྔོ་བ་རེད་དེ། བསྔོ་བ་སྒོམ་ལམ། བསོད་ནམས་ཀྱི་ཚོགས་ཡོངས་སུ་སྤེལ་བར་བྱེད་པ་ཟེར་འོང་དེ། ད་ནི་གསུམ་པ་དེ་ནི་རྗེས་སུ་ཡི་རང་སྒོམ་ལམ་སྟེ། དེ་ནི་རང་གཞན་གྱི་དགེ་བ་ལ་དགའ་སྒོམ་པར་བྱེད་པའི་གི། དེ་ནི་ད་ལྟ་ཡང་དེ་ནི་དད་པ་མཚོན་བྱེད་དུ་བྱེད་པ་ཞེས་པ་འདྲ་པོ་ཅིག་ལ་འདི། དེ་ནི་ད་ལྟ་རྗེས་སུ་ཡི་རང་སྒོམ་ལམ་ཞེས་པ་ལྟ་བུ་ཟེར་འགྲོ་ལེ་རེད་དེ། དེ་ཡང་ཟག་བཅས་སྒོམ་ལམ་རེད་དེ་ལེ་རེད་དེ། དེ་གསུམ། མཉམ་གཞག་རྣམ་པར་མི་རྟོག་པའི་གི་དེ་ནས་རང་བཞིན་ལ་ཡོན་ཏན་མངོན་པར་སྒྲུབ་པར་བྱེད་པ་དང་མི་མཐུན་ཕྱོགས་དག་པར་བྱེད་པ་དང་གཉིས་ཡོད་དེ། མཉམ་གཞག་རྣམ་པར་མི་རྟོག་པའི་གི་རང་བཞིན་ཟེར་གྱི་དེ་རྣམ་དག་སྒོམ་ལམ་མ་རེད་གོ། ད་ལྟ་ཟག་མེད་སྒོམ་ལམ་ཟེར་གྱི་དེ་རེད་ལས། ད་དེ་ལ་དེ་ནས་ད་ལྟ་ཡོན་ཏན་མངོན་པར་སྒྲུབ་པར་བྱེད་པ་དང་མི་མཐུན་ཕྱོགས་དག་པར་བྱེད་པ་རྣམ་པ་གཉིས་ཡོད། དང་པོ་ནི་སྒྲུབ་པ་སྒོམ་ལམ་ཟེར། སྒྲུབ་པ་སྒོམ་ལམ་ཟེར་གྱི་དེ་དེ་ནས་ད་ལྟ་ཟག་མེད་སྒོམ་ལམ་དེ་ནས་ད་ལྟ་དེ་ནང་གསེས་བཞི་བཞག་རེད། ཟག་མེད་སྒོམ་ལམ་དེ་ལ་འདི་ནི་ཟག་མེད་སྒོམ་ལམ་གང་ཞིག་དེ་ནས་ངོ་སྐལ་གྱི་དེ་ནས་ད་ལྟ་ཤེས་སྒྲིབ་ཀྱི་སྤོང་བ་གཉེན་པོ་བྱེད་པ་ཞེས་པའི་སྒོ་ནས་འདི་སྒྲུབ་པ་སྒོམ་ལམ་ཟེར་གྱི་དེ་ཤེས་སྒྲིབ་ཀྱི་དངོས་གཉེན་བྱེད་པའི་གི་ཆ་ནས་ད་དེ་ལ་སྒྲུབ་པ་སྒོམ་ལམ་ཞེས་བཞག་གཉིས་པ་རྣམ་དག་སྒོམ་ལམ་ཟེར་གྱི་དེ་དེ་ནས་ད་ལྟ་ཟག་མེད་སྒོམ་ལམ་གང་ཞིག་རང་རྒྱུད་བག་ཆགས་མེད་ལམ་གྱི་ངོ་སྐལ་གྱི་དྲི་མ་ལས་གྲོལ་བའི་གི་ཟག་མེད་རྣམ་གྲོལ་གྱི་ལམ་ཞེས་པའི་ནང་འདྲ་རྣམ་དག་ཟེར་གྱི་ནང་འདྲ་དེ་ལྟར་དེ་འདྲའི་སྒོ་ནས་དྲི་མ་ལས་གྲོལ་བའི་ཆ་ནས་དེ་ནས་མི་མཐུན་ཕྱོགས་དག་པར་བྱེད་པ་ཟེར་གྱི་དྲི་མ་ལས་གྲོལ་ཟིན་པའི་གི་ཆ་ནས་བཞག་ཞེས། དེ་ནས་སྒྲུབ་པ་སྒོམ་ལམ་ཟེར་གྱི་དེ་མི་མཐུན་ཕྱོགས་དག་པའི་སྒོ་ནས་མཚོན་འགྲོ་ལེ་རེད་དེ། དེ་འདྲའི་ཕྱིར་འོང་དེ་དེ་ནས་ད་ལྟ་རྣམ་དག་སྒོམ་ལམ་ཡིན་པའི་ཕྱིར་རོ། གཉིས་པ་ནི་རང་ངོ་བོའི་སྒོ་ནས་མཚོན་ཏེ་ཕར་ཕྱིན་དབང་དུ་བྱས་ནས་ཆོས་ཀྱི་སྐྱེས་བུ་ནི་ལམ་ཤེས་ཀྱི་ངོ་བོ་ཡིན་པའི་ཕྱིར་རོ་ཟེར། འདིར་ཕར་ཕྱིན་དབང་དུ་ཟེར་དགོས་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། ལམ་ཤེས་ཀྱི་ངོ་བོ་མ་ཡིན་པ། དེ་ནི་ལམ་ཤེས་དེ་ནི་ཡིན་པ་ད་ལྟ་འདི་གནས་སྐབས་སུ་ལམ་ཤེས་མཚན་གཞིའི་ཆོས་ཡིན་པ་ག་འདི་ཡོད་ལེ་རེད་ཟེར་ན། གོང་དུ་བཤད་ནས་ཀྱི་ལམ་ཤེས་ཀྱི་ཡན་ལག་དང་པོ་རྣམ་པ་གསུམ་ཟེར། ལམ་ཤེས་ཀྱི་ཡན་ལག་དེ་ལ་ནང་གསེས་ལྔ་ཞེས་འོང་ན་དང་པོ་གསུམ་དེ་རེད་ཟེར། དང་པོ་གསུམ། དེ་ནས་ད་ལྟ་རྟེན་དེ་ལ། དེ་ནས་སེམས་ཅན་ཐམས་ཅད་རྒྱུད་ནས་སྐྱེ་བའི་རྟེན་དང་། དེ་བཞིན་དུ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་དངོས་སུ་སྐྱེ་བའི་རྟེན། དེ་ནས་ད་ལྟ་འདྲ་པོ་དང་། དེ་བཞིན་དུ་དེ་གི་རྟེན་དེ་ལ་སྐལ་མཉམ་ང་རྒྱལ་མངོན་གྱུར་བ་དེ་ནས་བཅོམ་པ་ཞེས་པ་ལྟ་བུ་ད་དེ་དག་གསུམ་ཀ་ཡང་ལམ་ཤེས་ཀྱི་ངོ་བོ་འདྲ་པོ་ཅིག་མ་རེད་དེ། དེའི་རྒྱུ་མཚན་གྱི་དབང་དུ་བྱས་ནས་མཚན་གཞི་གི་ཆོས་དེ་གཅིག་པོ་ཐམས་ཅད་ལམ་ཤེས་ཀྱི་ངོ་བོ་མ་རེད་ཚར་ལེ་རེད་དེ། དེ་ཕར་ཕྱིན་དབང་དུ་བྱས་པ་སྨོས་དགོས་པའི་རྒྱུ་མཚན་དེ་འོ་དེ་འདྲའི་རེད་ཅེས་པའི་སྒོ་ནས་ཤེས་འགྲོ་ལེ་རེད་དེ། ཕར་ཕྱིན་དབང་དུ་བྱས་ནས་ཆོས་ཀྱི་སྐྱེས་བུ་འདི་ལམ་ཤེས་ཀྱི་ངོ་བོ་ཡིན་པའི་ཕྱིར་རོ་ཟེར། ད་འདི་ན་ལ་འདི་ལུས་རྣམ་གཞག་གི་གནས་སྐབས་སུ་དངོས་བརྒྱད་དོན་བདུན་ཅུ་པོ་ཞེས་པ་ལྟ་བུ་དེ་དངོས་པོ་བརྒྱད་པོ་དེ་ཡང་ངོས་ཟིན་འགྲོ་དགོས་རེད་ལ། དེ་བཞིན་དུ་དོན་བདུན་ཅུ་པོ་དེ་ཉིད་ཀྱང་ངོས་ཟིན་དགོས་རེད་དེ། དོན་བདུན་ཅུ་པོ་དེ་དེ་ནི་རྣམ་མཁྱེན་ནས་བཟུང་སྟེ་ཆོས་སྐུ་གི་བར་དུ་མཚོན་བྱེད་ཀྱི་ཆེད་དུ་ད་ལྟ་ཀོང་ཀྲོ་ཡང་ཙམ་དུ་བརྗོད་ན་དེ་དོན་བདུན་ཅུ་རེ་ཡོང་རེད་དེ། དེ་འདིར་ལམ་ཤེས་དེ་ལ་དེ་ནི་རྣམ་པ་11་ཡོད་ཟེར་འགྲོ་ལེ་རེད་དེ། ལམ་ཤེས་ཀྱི་མཚོན་བྱེད་ཀྱི་ཆོས་དེ་ལ་ད་ལྟ་11་པོ་དེ་ལམ་ཤེས་ཀྱི་ཡན་ལག་ཟེར་གྱི་སྐད། དེ་བཞིན་དུ་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་རང་རྒྱལ་གྱི་ལམ་དང་བཅས་ཏེ་རྣམ་པ་གསུམ་དང་། དེ་བཞིན་དུ་ཐེག་པ་ཆེན་པོའི་མཐོང་ལམ་དང་། དེ་ནས་བཞི་དང་སྒོམ་ལམ་གྱི་བྱེད་པ་དང་བཅས་ཏེ་ལྔ། དེ་བྱེད་པ་ཅན་གྱི་སྒོམ་ལམ་དེ་ལ། བསྔོ་བ་སྒོམ་ལམ་རྗེས་སུ་ཡི་རང་སྒོམ་ལམ་ཞེས་པ་སྒོ་ནས་མོས་བསྔོ་རྗེས་སུ་ཡི་རང་སྒོམ་ལམ་རྣམ་པ་གསུམ་ཡོད་རེད་དེ། དེ་མོས་པ་སྒོམ་ལམ་དེ་ལ་མོས་པ་དངོས་དང་ཕན་ཡོན་གཉིས་ཡོད་རེད་དེ། དྲུག་ལྡན་རེད་དེ་རེད། དེ་གི་སྟེང་དུ་བསྔོ་བ་སྒོམ་ལམ་དང་བརྒྱད། རྗེས་སུ་ཡི་རང་སྒོམ་ལམ་དང་དགུ། དེ་ནས་སྒྲུབ་པ་སྒོམ་ལམ་དང་10། དེ་ནས་རྣམ་དག་སྒོམ་ལམ་ཟེར་གྱི་དེ་དང་11་རེ་ཡོང་རེད་དེ། དེ་ལམ་ཤེས་མཚན་གཞི་གི་ཆོས་དེ་ལ་དེ་འདྲའི་སྒོ་ནས་11་ཡོད་ཟེར། ད་དེ་འདྲའི་སྒོ་ནས་ད་འོ་ཙམ་ཅིག་ལ་མཚོན་པ་ལ་དོན་བདུན་ཅུ་རེ་ཡོང་རེད་དེ། ངོ་བོའི་སྒོ་ནས་མཚོན་ཏེ་ཕར་ཕྱིན་དབང་དུ་བྱས་ནས་ཆོས་ཀྱི་སྐྱེས་བུ་དེ་ལམ་ཤེས་ཀྱི་ངོ་བོ་ཡིན་པའི་ཕྱིར་རོ། གསུམ་པ་ནི་བྱང་ཆུབ་སེམས་དཔའ་མཁས་རྣམས་ཀྱིས་ལམ་ཤེས་ཉིད་ནི་དེ་འདྲ་ཞེས་བྱ་བ་སྟེ། བྱང་ཆུབ་སེམས་དཔའ་མཁས་པ་རྣམས་ཀྱིས་ལམ་ཤེས་པ་ཉིད་ནི་དེ་ལྟ་བུ་ཆོས་ཀྱི་སྐྱེས་བུའི་སྒོ་ནས་མཚོན་པའི་གི་ལམ་དུ་བྱེད་པ་དེ་ཉིད་ཡིན་ནོ་ཞེས་པའི་སྒོ་ནས་ཀྱིས་བསྟན་པ་སྟེ། ལམ་ཤེས་ཉིད་ཅེས་པའི་ལམ་ཤེས་ངོས་བཟུང་བ་སྟེ། གོང་དུ་ལུས་མདོར་བསྟན་གྱི་གནས་སྐབས་ཀྱི་དེ་ནི་ད་ལྟ་རྣམ་ཀུན་མཁྱེན་ཉིད་ལམ་ཤེས་ཉིད་ཅེས་པའི་སྒོ་ནས་རྣམ་མཁྱེན་དང་པོ་སྟེ། དེའི་འོག་ཏུ་ལམ་ཤེས་བསྟན་ཡོད་རེད་དེ། དེ་ནི་ལམ་ཤེས་ཉིད་ཅེས་པའི་གནས་སྐབས་ཀྱི་ལམ་ཤེས་དེ་ངོས་བཟུང་བ་རེད་དེ། གཞི་ཤེས་ལ་ཡང་སྔར་ལྟར་མཚན་གཞི་ཆོས་ཅན་གྲངས་ངེས་ཇི་ལྟར་མཚོན་པའི་ཚུལ་དང་། དེ་ཉིད་ལུས་དང་སྦྱར་བ་སོགས་ཀྱི་རྣམ་པ་གསུམ་ཡོད་པ་ལས། དང་པོ་དེ་ལ་གཞི་ཤེས་མཚན་གཞི་གི་ཆོས་དེ་ལ་དགུ་གྲངས་ངེས་ཏེ། ད་ལྟ་གོང་དུ་ཞུས་པ་ལྟར་དུ་འདི་མཚན་གཞི་ཟེར་གྱི་དེ། ད་ལྟ་མཚན་ཉིད་མཚོན་བྱ་ལྟ་བུའི་སྒོ་ནས་ནི་དེ་ནི་ད་ལྟ་ང་རང་ཚོ་གི་མཚོན་དོན་ཞེས་པའི་སྒོ་ནས་དེ་ནི་ཆོས་དེ་དེ་དེའོ། དེ་མིན་རྣམ་མཁྱེན་གྱི་མཚན་ཉིད་ལྟ་བུ་དེ་མཚོན་བྱ་དེ་མཚོན་པ་ཞེས་པ་ལྟ་བུ་དང་དེ་འདྲ་ལ་མ་གོ་ན་ཡང་། དེ་ནི་ད་ལྟ་ཤེས་བྱ་ཤེས་བྱེད་ལྟ་བུའི་སྒོ་ནས་དེ་འདྲའི་ཚུལ་གྱི་སྒོ་ནས་ཤེས་འགྲོ་ཚུལ་རེད་དེ། གཞི་ཤེས་མཚན་གཞི་གི་ཆོས་དེ་ལ་དགུ་གྲངས་ངེས་ཏེ། དེ་ལ་འཇུག་ཡུལ་གཞི་ཤེས་འཇུག་པ་སྦྱོར་བ་ཞུགས་གནས་མཐོང་ལམ་དང་གསུམ་ཡོད་པ་ལས། དང་པོ་ལ་ནི་གཞི་ཤེས་ཀྱི་ངོ་བོ་ཉེ་རིང་གི་རྒྱུ་མཚན་མི་མཐུན་ཕྱོགས་དང་གཉེན་པོ་གི་ཁྱད་པར་དང་གསུམ་ཡོད་པ་ལས། སྤྱིར་བཏང་གི་གཞི་ཤེས་ཟེར་གྱི་དེ་གཟུགས་གང་ཟག་བདག་མེད་དངོས་སུ་རྟོགས་པའི་འཕགས་རྒྱུད་ཀྱི་མཁྱེན་པ་ཞེས་པའི་སྒོ་ནས། དེ་ནས་འཕགས་རྒྱུད་མཁྱེན་པ་ཡིན་པ་ལྟ་བུ་ཅིག་ལ་དེ་ནས་གཞི་ཤེས་ཅེས་བཞག་ཡོད་རེད། དེ་ལ་འདི་གཞི་ཤེས་ཀྱི་ངོ་བོ་དེ་ལ་ཅི་ཡིན་འོ་ན། ཤེས་པའི་སྲིད་ལ་མི་གནས་པའི་གཞི་ཤེས། སྙིང་རྗེའི་སྲིད་ལ་མི་གནས་པའི་གཞི་ཤེས། དེ་བཞིན་དུ་ད་ལྟ་གཞི་ཤེས་ཀྱི་ངོ་བོ་ལ་ཉེ་རིང་གི་རྒྱུ་མཚན་ཟེར་འོང་དེ་ལ་འབྲས་བུ་ལ་རེ་བའི་གཞི་ཤེས་དང་འབྲས་བུ་ལ་ཉེ་བའི་གཞི་ཤེས། མི་མཐུན་ཕྱོགས་དང་གཉེན་པོའི་ཁྱད་པར་ཟེར་འོང་དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་དང་གཉེན་པོའི་གཞི་ཤེས་ཞེས་པ་ལྟ་བུའི་སྒོ་ནས། ཡོད་རེད་དེ། ཤེས་པའི་སྲིད་ལ་མི་གནས་པའི་གཞི་ཤེས་དང་སྙིང་རྗེའི་སྲིད་ལ་མི་གནས་པའི་གཞི་ཤེས་ཟེར་འོང་དེ། ད་ལྟ་དེ་ནི་ཐབས་ཤེས་ཁྱད་པར་ཅན་གྱི་སྒོ་ནས་ད་ལྟ་བདག་མེད་རྟོགས་པའི་ཤེས་རབ་ཀྱིས་བཏགས་པའི་སྒོ་ནས་སྲིད་མཐའ་གནོན་ནུས་པའི་བྱང་ཆུབ་ཀྱི་མཁྱེན་པ་ཟེར་འདྲ་པོ་དང་། དེ་བཞིན་དུ་དམིགས་པ་སྙིང་རྗེ་ཆེན་པོ་དེ་ནི་ད་ལྟ་ཞི་མཐའ་གནོན་ནུས་ཀྱི་བྱང་ཆུབ་ཀྱི་མཁྱེན་པ་ཞེས་པ་ལ་སོགས་པའི་སྒོ་ནས་དེ་འདྲ་བཞག་ཡོད་རེད། འབྲས་བུ་ལ་རེ་བའི་གཞི་ཤེས་དང་འབྲས་བུ་ལ་ཉེ་བའི་གཞི་ཤེས་ཟེར་གྱི་དེ། དེ་ནི་ད་ལྟ་ཐབས་ཤེས་ཁྱད་པར་ཅན་གྱི་སྒོ་ནས་འབྲས་བུ་སྒྲུབ་པའི་ཐབས་ལ་མཁས་པའི་བྱང་ཆུབ་ཀྱི་མཁྱེན་པ། ཐབས་ཤེས་ཁྱད་པར་ཅན་གྱི་སྒོ་ནས་འབྲས་བུ་སྒྲུབ་པའི་ཐབས་ལ་མི་མཁས་པའི་དེ་ནི་ད་ལྟ་ཐེག་དམན་གྱི་མཁྱེན་པ་ཟེར་ན་འདྲ། ད་དེ་འདྲའི་སྒོ་ནས་དེ་ནི་ད་ལྟ་འབྲས་བུ་སྒྲུབ་པའི་ཐབས་ལ་མཁས་མི་མཁས་པའི་ཚུལ་གྱི་སྒོ་ནས་འདི་འབྲས་ལ་རེ་བའི་གཞི་ཤེས་དང་འབྲས་ལ་ཉེ་བའི་གཞི་ཤེས་ཟེར་བཞག་ནོ། དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་དང་གཉེན་པོ་གཞི་ཤེས་ཟེར་བ་དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་ཟེར་རྒྱུ་དེ་ཐེག་དམན་གྱི་རྒྱུད་ཀྱི་མཁྱེན་པ་ཞིག་རེད་དེ་རེད། གཉེན་པོ་གཞི་ཤེས་ཟེར་རྒྱུ་དེ་ད་ལྟ་ཐེག་ཆེན་གྱི་རྒྱུད་པ་མཁྱེན་པ་རེད་དེ་རེད་དེ། དེའི་སྒོ་ནས་ད་ལྟ་མི་མཐུན་ཕྱོགས་ཀྱི་གཞི་ཤེས་དང་གཉེན་པོ་གཞི་ཤེས་དང་གཉིས། འཇུག་པ་བཞི་པ་དེ་ལ་དེ་ནི་ད་ལྟ་བཞི་པ་ལ་སྦྱོར་བའི་དབྱེ་བ་དང་དེའི་མཉམ་ཉིད་གཉིས་སུ་ངེས་པ་སྟེ། དེ་ནི་སྦྱོར་བ་ཟེར་རྒྱུ་དེ་གཞི་ཤེས་ཀྱི་སྦྱོར་བ། ད་ལྟ་དེ་ཟེར་འགྲོ་ལེ་རེད་དེ། སྤྱིར་བཏང་གི་དེ་ནི་ད་ལྟ་ལམ་གྱི་ཉམས་ལེན་དེ་ཡིད་བྱེད་དེ་མངོན་པར་ད་ལྟ། ད་འདི་ལ་མཚན་ཉིད་ཅིག་སྦྱར་ཡོད་རེད་དེ། འོག་ཏུ་ད་དེ་རིམ་པ་བཞིན་དུ་བསྟན་ཡོད་རེད། གཞི་ཤེས་སྦྱོར་བ་དང་དེ་མཉམ་ཉིད་རྣམ་པ་གཉིས་སུ་ངེས་པ་ཡིན་པའི་ཕྱིར་རོ། ད་དེ་ལ་འདིར་དགུ་རེ་ཡོང་རེད། དང་པོ་གོང་འདི་ལ་ད་ལྟ་འཇུག་གཞི་ཤེས་འཇུག་པ་བཞི་པ་བྱང་ཆུབ་མཐོང་ལམ་རྣམ་པ་གསུམ་ཡོད་ཚར་འོང་། དེ་ལ་དེ་ཤེས་པའི་སྲིད་ལ་མི་གནས་པའི་གཞི་ཤེས། སྙིང་རྗེའི་སྲིད་ལ་མི་གནས་པའི་གཞི་ཤེས་དང་བཅས་ཏེ་གཉིས། དེ་བཞིན་དུ་འབྲས་ཡུལ་ལ་རེག་པའི་གཞི་ཤེས། འབྲས་ཡུལ་ལ་ཉེ་བའི་གཞི་ཤེས་དང་བཅས་རྣམ་པ་བཞི་རེད་དེ་རེད། མི་མཐུན་ཕྱོགས་ཀྱི་གཉེན་པོ། མི་མཐུན་ཕྱོགས་ཀྱི་གཞི་ཤེས་དང་གཉེན་པོ་གཞི་ཤེས་ཟེར་འོང་དེ་ལ་ད་འདི་དྲུག་རེད་ནོ་ཟིན་གི་ལེ། དེ། སྦྱོར་བ་དེ་ལ་དེ་ནས་སྦྱོར་བའི་དབྱེ་བ་དང་དེ་མཉམ་ཉིད། སྦྱོར་བ་ཁོ་རང་འདྲ་པོའམ་ཡང་ན་དེ་མཉམ་ཉིད་ལྟ་བུ་གཉིས་སུ་ཕྱེ་འོང་དེ་ལ། སྦྱོར་བའི་དབྱེ་བའམ་སྦྱོར་བ་ཁོ་རང་དང་དེ་མཉམ་ཉིད་རྣམ་པ་གཉིས་སུ་ཕྱེ་འོང་དེ་ལ་དེ་ནས། ད་ལྟ་བརྒྱད་རེད་འགྲོ་ལེ་རེད། དེ་གི་སྟེང་དུ་གོང་དུ་ཞུགས་འབྲས་མཐོང་ལམ་ཟེར་འདི་བསྟན་ལེ་རེད་དེ། འཇུག་གཞི་ཤེས་འཇུག་པ་བཞི་པ་ཟེར་ད་དེ་འདྲའི་རྣམ་པ་གཉིས་སུ་ཕྱེ། དེ་དང་པོ་དེ་ལ་རྣམ་པ་བརྒྱད་ཕྱེ་འགྲོ་དེ་གི་དང་པོ་གཉིས་ལ་ནང་གསེས་སུ་བརྒྱད་ཕྱེ་བ་ལ་ཞུགས་འབྲས་མཐོང་ལམ་དེ་ལ་ནང་གསེས་མི་ཕྱེ་འོང་དེ་ལ། ད་དེ་འདྲའི་སྒོ་ནས་འཆར་གཞི་གི་ཁྱོན་དེ་ལ་རྣམ་པ་དགུ་རེད་འོང་རེད་ཟེར་རོ། གཞི་ཤེས་འཆར་གཞིའི་ཁྱོན་དེ་ལ་རྣམ་པ་དགུ། གཉིས་སུ་ངེས་པ་ཡིན་པའི་ཕྱིར་རོ། གཉིས་པ་ནི་ངོ་བོའི་སྒོ་ནས་འཆར་ཏེ་ཕལ་ཆེར་དབང་དུ་བྱས་ནས་འཆར་དགོས་པ་དེ་གཞི་ཤེས་ཀྱི་ངོ་བོ་ཡིན་པའི་ཕྱིར་རོ་ཟེར་རོ། ཕལ་ཆེར་དབང་དུ་བྱས་ནས། ད་ལྟ་གཞི་ཤེས་ཀྱི་ངོ་བོ་ཡིན་པའི་ཕྱིར་རོ་ཟེར་འོང་སྟེ། དེ་ནས་གཞི་ཤེས་ཀྱི་སྦྱོར་བ་ལ་སོགས་པ་ད་འདི་ཚོ་འདྲ་པོ་ཡིན་ན་ཕལ་ཆེར་གཞི་ཤེས་ངོ་བོ་ཡིན་པས་ཁྱབ་ཡོད་ས་མ་རེད་ལ། དེ་འདྲ་བྱས་འོང་སྟེ་ཕལ་ཆེ་བ་མེད་དགོས་རྒྱུ་མཚན་དེ་རེད་གསུངས་སོ། ཉན་ཐོས་ལ་ད་འདི་ལུགས་ལྡོག་བྱ་བའི་དབང་ལ་བྱས། ཉན་ཐོས་ལ་སོགས་ད་ལྟ་མཐོང་བའི་ལམ་དེ་འདྲ་ཀུན་ཤེས་ཉིད་དུ་འདོད་ཅེས་པ་སྟེ། ཉན་ཐོས་ལ་སོགས་པས་དེ་འདྲ་ཀུན་ཤེས་ཉིད་དུ་འདོད་ཅེས་པ་སྟེ། དེ་ནི་ཐམས་ཅད་ཤེས་པ་ཉིད་ཅེས་པའི་གནས་སྐབས་ཀྱི་ད་གཞི་ཤེས་དེ་ངོས་འཛིན་པ་རེད། ལུགས་རྒྱས་བཤད་ཀྱི་གནས་སྐབས་སུ་ལུགས་ཅུང་ཟད་ཕྱེ་སྟེ་བསྟན་པའི་གནས་སྐབས་སུ་ཉན་ཐོས་ལ་སོགས་མཐོང་བའི་ལམ་དེ་འདྲ་ཀུན་ཤེས་ཉིད་དུ་འདོད་ཅེས་པ་ལྟ་བུ་དུ་འཇོག་རེད། དེ་འདྲའི་དེ་ནི་གོང་དུ་དེ་ནི་ད་ལྟ་ཐུབ་པའི་རྣམ་ཀུན་ཆོས་ཉིད་ལ་ཞེན་ནས་དེ་ནི་ཐམས་ཅད་ཤེས་པ་ཉིད་ཅེས་པ་ལ་སོགས་པའི་དངོས་པོ་བརྒྱད་ཞེས་པའི་གནས་སྐབས་ཀྱི་རྣམ་མཁྱེན་ད་ལྟ་དེ་ནི་ཐམས་ཅད་ཤེས་པ་ཉིད་ཅེས་པ་ལྟ་བུ་དེ་ངོས་བཟུང་ལ་རེད་ཟེར། ཅེས་པའི་སྐབས་ཀྱི་གཞི་ཤེས་དེ་ངོས་བཟུང་བའོ། ཐེག་པ་གསུམ་ལུགས་ལྡོག་བྱ་བའི་སྐབས་སུ་ཐུབ་པས་ཞེས་སོགས་ཀྱི་རྟེན་གྱི་གོ་བརྡ་ཀྱང་སྨོས་པ་ནི་ཟེར། ད་ལྟ་སྦྱོར་བ་བཞི་པོ་འདི་ཚོ་ལ་ལུགས་ལྡོག་བྱ་བའི་གནས་སྐབས་སུ་དེ་འདྲའི་འཇོག་མ་རེད། ཅི་རེད་ཟེར་འོང་ན། འོ་དེ། དེ་ནི་ད་ལྟ། གཏི་མུག་ཤུགས་ཐམས་ཅད་པ། དཀའ་སྤྱད་ཀྱིས་མངོན་རྫོགས་བྱང་ཆུབ་ཅེས་པ་ལ་སོགས་པའི་སྒོ་ནས་ད་དེ་འདྲའི་སྒོ་ནས་རྟེན་གྱི་གོ་བརྡ་དངོས་སུ་སྨོས་ཡོད་མ་རེད། འདི་མཁྱེན་པ་གསུམ་པོ་དེ་ལ་ཐུབ་པས་རྣམ་ཀུན་མཁྱེན་པ་ཉིད་ཅེས་པ་འདྲ་པོ་དང་། དེ་ནི་གོང་རྣམ་བཤད་དེ་ལ་ཡང་དེ་འདྲའི་བྱ་རེད། བྱང་ཆུབ་སེམས་དཔའ་མཁས་དང་ལམ་ཤེས་ཉིད་ནི་དེ་འདྲ་ཞེས་ཞེས་པའི་སྒོ་ནས་བྱང་ཆུབ་སེམས་དཔའ་ཞེས་པ་ལྟ་བུ་དེ་ལམ་ཤེས་རྟེན་གྱི་གོ་བརྡ་ཡང་དངོས་སུ་བཤད། སྐབས་འདི་དེ་ནི་གཞི་ཤེས་དེ་ལ་ཡང་། ཉན་ཐོས་ལ་སོགས་མཐོང་བའི་ལམ་དེ་འདྲ་ཀུན་ཤེས་ཉིད་དུ་འདོད་ཅེས་པའི་སྒོ་ནས་ཉན་ཐོས་ཞེས་པའི་སྒོ་ནས་རྟེན་གྱི་གོ་བརྡ་དེ་ཚོ་སྨོས་ཡོད་རེད་ལས། དེ་རྟེན་གྱི་གོ་བརྡ་དེ་སྨོས་པའི་རྒྱུ་མཚན་འདྲ་པོ་ཅི་རེད་ཟེར་འོང་ན། དེ་ནི་ད་ལྟ་མཆོད་བརྗོད་ཀྱི་གནས་སྐབས་སུ་རྟེན་དུ་གྱུར་གྱི་མཁྱེན་པ་གསུམ་པོ་དང་སྦྱར་བའི་གི་ཆེད་ཡིན་ཟེར། མཆོད་བརྗོད་ཀྱི་གནས་སྐབས་སུ་དང་པོ་གཞི་ཤེས་ཀྱི་གནས་སྐབས་སུ་ཡོན་ཏན་ཞི་བ་འཚོལ་རྣམས་ཞེས་པའི་སྒོ་ནས་རྟེན་གྱི་གོ་བརྡ་དངོས་སུ་སྨོས་པ་ལ་སོགས་པ་ནས་བཟུང་སྟེ། དེ་ནས་གང་དག་ཡང་དག་བདེན་པ་འཚོལ་རྣམས་ཞེས་པའི་སྒོ་ནས་རྟེན་གྱི་གོ་བརྡ་དངོས་སུ་སྨོས་པ་ལྟ་བུ་དེ་འདྲའི་རེད་དེ་ཡོད་རེད་ལས། དེའི་གནས་སྐབས་ཀྱི་རྟེན་གྱི་གོ་བརྡ་དེ་དང་། འདི་ད་ལྟ་ལུགས་ཀྱི་གནས་སྐབས་སུ་རྟེན་དུ་གྱུར་དངོས་པོ་བརྒྱད་ཀྱི་ནང་གསེས་སུ་གྱུར་པའི་ཡུམ་མཁྱེན་པ་རྣམ་པ་གསུམ་པོ་དེ། དེ་དང་ད་ལྟ་གོང་ནས་མཆོད་བརྗོད་ཀྱི་གནས་སྐབས་རྟེན་དུ་གྱུར་མཁྱེན་པ་གསུམ་པོ་དེ་དོན་གཅིག་པ་ཡིན་པ་ཤེས་པའི་གི་ཆེད་དུ་མཆོད་བརྗོད་ཀྱི་གནས་སྐབས་སུ་དངོས་སུ་ཚིག་ཟིན་གྱིས་ཟིན་པའི་གི་རྟེན་གྱི་གོ་བརྡ་དེ་ནི། འདིའི་གནས་སྐབས་སུ། དེ་ནི་ལུགས་ལྡོག་བྱ་བའི་གནས་སྐབས་ཡིན་ན་འདྲ། ལུགས་མདོར་བསྟན་ཡིན་ན་འདྲ། ལུགས་རྒྱས་ད་ལྟ་ཅུང་ཟད་ཕྱེ་སྟེ་བཤད་པའི་གནས་སྐབས་ཡིན་ན་འདྲ་སྟེ། འདི་ག་ཐམས་ཅད་དུ། ད་མ་རེད་གོ། ལུགས་ཅུང་ཟད་ཕྱེ་སྟེ་བཤད་པའི་གནས་སྐབས་སུ་ད་རྟེན་གྱི་གོ་བརྡ་དངོས་སུ་སྨོས་ཡོད་རེད་དེ། དེ་སྨོས་འདུག་རྒྱུ་མཚན་དང་མཆོད་བརྗོད་གནས་སྐབས་སུ་མཁྱེན་པ་གསུམ་དང་དེ་གཉིས་པོ། དེ་ནི་དོན་གཅིག་པ་ཡིན་པ་ཤེས་པའི་ཆེད་དང་། དེ་གསུམ་ལ་སྦྱར་བའི་གི་ཆེད་དུ་ལ་དེ་ནི་ད་ལྟ་སྨོས་ཡོད་རེད་དེ། གཉིས་པ་སྦྱོར་བ་ལ་ཡང་རྣམ་པ་བཞི་ལས། དང་པོ་སྣ་ཚོགས་སྦྱོར་བ། རྩེ་མོའི་སྦྱོར་བ། སྐད་ཅིག་མའི་སྦྱོར་བ། མཐར་གྱིས་པའི་སྦྱོར་བ། སྐད་ཅིག་མའི་སྦྱོར་བ་དང་བཞི་ལས། དང་པོ་སྣ་ཚོགས་སྦྱོར་བ་ལ་ཡང་གསུམ་སྟེ། ཚོགས་ཀྱི་ཆོས་ཀྱི་གྲངས་ངེས་དང་། ཕྱི་དོན་ཚད་མའི་ཚུལ་དང་། ལུགས་ལྡོག་སྦྱོར་བའོ། སྣ་ཚོགས་སྦྱོར་བ་ཟེར་འོང་དུས་སྤྱིར་བཏང་གི་མཁྱེན་གསུམ་གྱི་ད་འདི་བུདྡྷ་ར་ས་འོང་གནས་སྐབས་སུ་སྣ་ཚོགས་སྦྱོར་བ་གི་མཚན་ཉིད་འཇོག་པའི་གི་ཚེ་ན། མཁྱེན་གསུམ་གྱི་རྣམ་པ་བརྒྱ་དང་། མཁྱེན་གསུམ་གྱི་རྣམ་པ། མཁྱེན་གསུམ་དུས་གསུམ་གྱི་གཏན་ལ་དབབ་པའི་དོན། རྣམ་པ་བསྟུན་ནས་བསྒོམས་པའི་ཚད་མའི་རྣམ་འགྱུར་ཞེས་པ་ལྟ་བུ་ད་དེ་ནི་འདྲ་ཞེས་ཡོད། དེ་ལ་ཡིན་འདོད་ཀྱི་གནས་སྐབས་སུ་ཕ། དེ་ནི་དགག་པ་འདྲ་ཅིག་བརྗོད་ནས། དེ་ལ་དེ་མི་འཐད་ཟེར་བ་རེད། ད་དེ་ན་ལ། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་རྣམ་པ་བདུན་ལྡན་སྒོམ་པའི་སེམས་ཀྱི་རྣམ་འགྱུར་ཟེར་དེ་ལ་དགག་པ་བརྒྱབ་ནས་ཨེ་ཡིན་གསུངས་ན་ཀྱང་འགའ་རེ་གིས་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་རྣམ་པ་བདུན་ལྡན་སྒོམ་པའི་སེམས་ཀྱི་རྣམ་འགྱུར་ཟེར་བཞག་ནས། དེའི་མ་མཐའ་ས་མཐའ་འཇོག་པའི་གནས་སྐབས་སུ་ཐེག་ཆེན་ཚོགས་ལམ་ཆུང་ངུ་ནས་འཇོག་ཞེས་པ་ལྟ་བུ་ཅིག་བཤད་རེད། དེ་ཐེག་ཆེན་ཚོགས་ལམ་ཆུང་ངུ་ནས་འཇོག་ཟེར་འོང་དེ་རྣམ་གཞག་བྱ་བ་དེ་གི་ས་མཐའ་དེ་ཡང་དེ་ནི་མཚན་ཉིད་དེ་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་རྣམ་པ་བདུན་ལྡན་སྒོམ་པའི་སེམས་ཀྱི་རྣམ་འགྱུར་གྱི་ཆོས་འཇོག་ཚར། ས་མཐའ་དེ་ཚོགས་ལམ་ཆུང་ངུ་ནས་ཡོད་ཞེས་པ་ལྟ་བུ་དེ་འདྲའི་ཟེར་ཚར་འོང་འདི་ལ་ད་དེ་འདྲའི་གི་ས་མཐའ་དེ་ལ་མི་འཐད་ལེ་ཡིན་ཞེས་པའི་སྒོ་ནས་དེ་ནི་དགག་པ་རྒྱག་ཡིན་ན་སྙམ་པ་ལྟ་བུ་ཅིག་ཀྱང་ཡོད་དུ་ལས་ཚར་རེད། ད་དེ་བཤད་འོང་དེ། ད་ཡོན་ཏན་འཁོར་ལོ་མའི་གནས་སྐབས་སུ་རྣམ་གཞག་བྱ་བ་དེ་བྱས་ཏེ། དེ་ནི་ད་ལྟ་མཁྱེན་གསུམ་གྱི་རྣམ་པ་བདུན་ལྡན་སྒོམ་པའི་སེམས་ཀྱི་རྣམ་འགྱུར་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་གསལ་ཡོད་རེད། ཕ་རོལ་པོ་ལ་རྣམ་འགྱུར་བསྟན་པའི་གནས་སྐབས་སུ་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་ཟེར་གྱི་དེ་ལ། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་མ་ཕབ་པར། དེ་ནི་ད་ལྟ་ཁོ་རང་སྒོམ་ལུགས་ཅིག་ཡོད་རེད་ཞེས་པ་ལ་དེ་བཟོ་ལྟ་འདྲ་བྱས་ནས་མཁྱེན་གསུམ་བདུན་ལྡན་སྒོམ་པ་ཟེར་གྱི་དེ་དང་དེ་བཞིན་དུ་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པ་ཟེར་གཉིས་པོ་དེ་མི་འདྲ་བའི་ཁྱད་པར་འདྲ་ཞིག་གི་སྒོ་ནས་དོན་བཤད་བསྡད་པ་ལྟ་བུ་འདྲ་ཅིག་ཡོད་རེད། དེ་ལྟར་རྣམ་གཞག་བྱ་བ་ཟེར་དེ་དེ་འདྲ་ཅིག་རེད་ཅིག་དེ་ལ་མཚན་གཞི་གི་ཆོས་དེ་ལ་རྣམ་པ་12་དུ་གྲངས་ངེས་ཏེ། དེ་ལ་སྦྱོར་བ་སྒོམ་པ་ལ་འཇུག་པའི་གི་ཚུལ། ཞུགས་པའི་རྟེན་གྱི་གང་ཟག་བསྒོམ་བྱ་བྱ་བའི་ངོ་བོ་དང་བཅས་རྣམ་པ་གསུམ་ལས། དང་པོ་ལ་བསྒོམ་བྱ་སྒོམ་པའི་རྣམ་འགྱུར་སྔོན་འགྲོ་གི་ཆོས་ཉེར་སྤྱོད་དང་བཞི་ལས། དང་པོ་སྦྱོར་བ་སྒོམ་པ་ལ་འཇུག་པའི་གི་ཚུལ་དང་། ཞུགས་པའི་རྟེན་གྱི་གང་ཟག་བསྒོམ་བྱ་བྱ་བའི་ངོ་བོ་དང་བཅས་ཏེ་སྤྱིར་བཏང་གི་མཚན་གཞི་གི་ཆོས་དེ་10་ཡོད་ལེ་རེད་དེ། དེ་དག་ཐམས་ཅད་ལ་ཚུར་བསྡུས་ན་ད་ལྟ་ས་བཅད་རྣམ་པ་གསུམ་གྱི་ཁོངས་སུ་ཚུར་བསྡུ་ཆོག་དེ་བཞིན་དུ་དང་པོ་དེ་ནས་སྦྱོར་བ་སྒོམ་པ་ལ་འཇུག་པའི་གི་ཚུལ་ཟེར་གྱི་དེ་ལ་ཡང་བསྒོམ་བྱ་དང་སྒོམ་པའི་རྣམ་འགྱུར་དང་སྔོན་འགྲོ་གི་ཆོས་ཉེར་སྤྱོད་དང་བཅས་ཏེ་རྣམ་པ་བཞི་ཡོད་ཅིང་། དང་པོ་བསྒོམ་བྱ་ཟེར་གྱི་དེ་ནི་རྣམ་པ་ཟེར་བ་རེད། རྣམ་པ་ཟེར་འོང་དེ་འདི་སྤྱིར་བཏང་གི་རྣམ་པ་ཟེར་གྱི་དེ་ལ། ད་ནི་ད་ལྟ་ཀུན་མཁྱེན་བླ་མའི་གིས་སྨན་གྱི་རྣམ་པ་གོ་ས་ཡང་དག་པ་དང་ཞེས་པའི་སྒོ་ནས་དོན་རྣམ་དང་ཆོས་རྣམ་རྣམ་པ་གཉིས་སུ་ཡོད་ལེ་རེད། དོན་རྣམ་ཟེར་གྱི་དེ་ལ་སོ་སོར་རང་མཚན་པ་འདི་ཚོ་ལ་ཡང་ཁོ་རང་ངོ་བོ་དེ་རྣམ་དག་ཚད་མས་བསྡུས་པའི་ཆོས་ཞེས་པའང་། དེ་བཞིན་དུ་དེ་ནི་རྣམ་པ་ཀུན་བཏགས་དང་བཏགས་ཀུན་བཏགས་དང་མཚན་མ་ཀུན་བཏགས་དང་ཞེས་པའི་གནས་སྐབས་དེ་ནི་ཀྱི་ངོ་བོ་རྒྱུ་འབྲས་གསུམ་ཟེར་གྱི་ན་འདྲ། རྣམ་དག་ཚད་མས་བསྡུས་པའི་ཆོས་ཞེས་པའི་གནས་སྐབས་སུ་འདི་རྣམ་པ་ཟེར་གྱི་དེ་ཆོས་དང་ཆོས་ཀྱི་ངོ་བོ་དེ་ལ་སྦྱར་དེ་རེད་དེ། མཐའ་གཅིག་ཏུ་ཤེས་པ་ཡིན་པའི་ཆ་ཅིག་ཡོང་ས་མ་རེད། གང་ཞིག་སྐབས་འདིའི་གནས་སྐབས་སུ་རྣམ་པ་ཟེར་གྱི་དེ་ཤེས་རྣམ་ལ་གོ་དགོས་ལེ་རེད་ཞེས་པ་ལྟ་བུ་གསུངས་འདུག་ལེ་རེད་དེ། ད་ལྟ་གཞི་གནས་ལུགས་རྟོགས་པའི་འཛིན་སྟངས་ཀྱི་ཁྱད་པར་ཞེས་པ་ལྟ་བུ་ཅིག་ལ་རྣམ་པ་སྦྱར་ལེ། དེ་གཞི་གནས་ལུགས་རྟོགས་པའི་འཛིན་སྟངས་ཀྱི་ཁྱད་པར་ཟེར་གྱི་དེའོ། མདོར་ན་གཞི་འཕགས་པའི་བདེན་བཞི་གི་གནས་ལུགས་རྟོགས་པའི་འཛིན་སྟངས་ཀྱི་ཁྱད་པར་ཞེས་པ་ལྟ་བུ་དེ་འདྲ་ཅིག་ལ་རྣམ་པ་ཞེས་སྦྱར་ལེ་རེད་དེ། ཤེས་པ་ཡིན་པ་ལྟ་བུ་ཅིག་སྦྱར་དེ་ལེ་རེད་ཟེར་དེ་རྣམ་པ། དེ་ནས་སྦྱོར་བ་དེ་འོང་དེ་དེ་ནས། ཁྱེད་ཚོ་གི་རྣམ་པ་དེ་ནི་དེ་ནི་ད་ལྟ་སྦྱོར་བ་དེ་ད་ལྟ་དེ་ཚོ་འདུག་ལེ། འདི་དེ་ལ་འདི་སྦྱོར་བ་དེ་འོང་དེ་ཤེས་བྱའི་བྱད་གཟུགས་དང་ལྡན་པའི་སེམས་ཀྱི་རྣམ་འགྱུར་ཞེས་པ་ལ་སོགས་པའི་སྒོ་ནས་ད་དེ་ནི་ར་ཅིག་བཞག་དེ་ས་རེད་དེ། དེ་ནི་ད་དགག་བྱ་དེ་ནི་དེ་ནི་ད་ལྟ་དགག་བྱ་རྣམ་པ་དེ་བཀག་དགོས་རེད་དེ། རྣམ་པ་དེ་ཡིན་ཞིང་དགག་པའི་རྣམ་འགྱུར་དེ་ནི་ལ་དེ་ནི་སྦྱོར་བ་དེ་ཡིན་ཞིང་། སྔོན་འགྲོ་གི་ཆོས་ཟེར་བ་ལ། དེ་ལ་འདིར་སྦྱོར་བའི་ཡོན་ཏན་དང་སྐྱོན་དང་མཚན་ཉིད་དང་བཅས་ཏེ་རྣམ་པ་གསུམ་ཡོད་རེད་དེ། སྦྱོར་བ་བསྒོམ་པ་ལ་ཡོན་ཏན་འདི་འདྲ་ཞིག་འབྱུང་། སྐྱོན་འདི་འདྲ་ཞིག་འབྱུང་། མཚན་ཉིད་དང་འདི་ད་ཞིབ་མཚན་ཞིབ་མཚན་ངོ་བོ་ཉིད་མཚན་ཞེས་པ་ལ་སོགས་པའི་སྒོ་ནས་དེ་འདྲའི་བཞག་རྒྱུ་ཡོད་རེད་དེ། གསུམ་ཡོད་ཞེས། བཞི་པ་ནི་ད་ལྟ་ཐར་པ་འཆར་ཚུལ་ཟེར་བ་རེད་དེ། ཉེར་རྒྱུ་ཟེར་རྒྱུ་དེ་ཐར་པ་འཆར་ཚུལ་ཟེར་རྒྱུ་དེ་ཡིན་ཟེར་རེད། ཐར་པ་འཆར་ཚུལ་ཞུགས་པའི་རྟེན་གྱི་གང་ཟག་ལ་ཡང་སྦྱོར་བ་བྱེད་པའི་གནས་སྐབས་དང་རྟེན་གྱི་གང་ཟག་དངོས་རྣམ་པ་གཉིས་ཡོད་པ་ལས། དང་པོ་ནི་ངེས་འབྱིན་འཆར་ཚུལ། གཉིས་པ་ནི་བསླབ་པ་ཕྱིར་མི་ལྡོག་པའི་ཚུལ། དགག་བྱ་བྱ་བའི་ངོ་བོ་ལ་ཡང་ཆོས་སྐུ་གི་རྒྱུ་དང་གཟུགས་སྐུ་གི་རྒྱུ་དང་འཕྲིན་ལས་ཀྱི་རྒྱུ་དང་གསུམ་ལས་ཞེས་པ་སྟེ། ད་འདི་ཞུགས་པའི་རྟེན་གྱི་གང་ཟག་ལ་སྦྱོར་བ་བྱེད་པའི་གནས་སྐབས་རྟེན་གྱི་གང་ཟག་དངོས། དང་པོ་ནི་ངེས་འབྱིན་འཆར་ཚུལ་ཟེར་བ་དེ་སྦྱོར་ལམ་ཟེར་རེད་དེ་རེད། གཉིས་པ་ནི་བསླབ་པ་ཕྱིར་མི་ལྡོག་པའི་ཚུལ་ཟེར་བ་དེ། དེ་ནི་ད་ལྟ་སྦྱོར་བ་སྒོམ་པ་པོའི་གང་ཟག་རྟེན་གྱི་གང་ཟག་དེ་བསྟན་ནོ་ཟེར་གི་ལས། དགག་བྱ་བྱ་བའི་ངོ་བོ་ལ་ཡང་ཆོས་སྐུ་ཡི་རྒྱུ། གཟུགས་སྐུ་ཡི་རྒྱུ། འཕྲིན་ལས་ཀྱི་རྒྱུ་གསུམ་ཡོད་པ། དང་པོ་ནི་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་སྟེ། ད་དེ་ནང་གསེས་སྦྱོར་བ་དེ་ནང་གསེས་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ། ཞེས་ལྟ་བུའི་སྦྱོར་བ། དེའི་དོན་དུ་ཐབས་ལ་མཁས་པའི་སྦྱོར་བ་ཞེས་པའི་གསུམ་བཤད་ལུགས་རེད་དེ། དང་པོ་ད་ལྟ་ཆོས་སྐུ་ཡི་རྒྱུ་ཟེར་གྱི་དེ་ནི་སྲིད་ཞི་མཉམ་པ་ཉིད་དུ་སྒོམ་པའི་གི་དེ་ནི་སྦྱོར་བ་དེ་ལ་ཆོས་སྐུ་ཡི་རྒྱུ་བཞག་དགོས་ཤིང་། དེའི་དོན་དུ་ཤིན་ཏུ་ལྟ་བུའི་སྦྱོར་བ་དེ་དེ་ནི་ད་ལྟ་གཟུགས་སྐུ་གི་རྒྱུ་བཞག་དགོས་ཤིང་། ཐབས་ལ་མཁས་པའི་སྦྱོར་བ་དེ་འཕྲིན་ལས་ཀྱི་རྒྱུ་ཡིན་ཞེས་པ་ལ་སོགས་ད་དེ་འདྲའི་སྒོ་ནས་དེ་ནི་བཞག་དགོས་ཟེར། དེ་འདྲའི་ཡང་11་པོ་དེ། གཙོ་བོ་འདི་ལ་དེ་ནས་དགག་བྱ་གི་རྣམ་པ་དང་། དེ་བཞིན་དུ་དགག་བྱའི་སྦྱོར་བ། དགག་བྱ་གི་རྣམ་པ་ནག་པོ་དང་དགག་བྱའི་སྦྱོར་བ་དང་བཅས་ཏེ་ད་ལྟ་དེ་ནས་རྣམ་པ་གཉིས་རེད། དེ་ནས་ཡོན་ཏན་དང་སྐྱོན་དང་མཚན་ཉིད་དང་བཅས་ཏེ་དེ་ལྔ་རེད། ཟེར་གི་ལ་ཐར་པ་འཆར་ཚུལ་དང་དྲུག་དེ་བཞིན་དུ་དེ་ངེས་འབྱིན་འཆར་ཚུལ་དང་བདུན། དེ་ནས་ད་ལྟ་ངེས་འབྱིན་འཆར་ཚུལ་དང་བདུན། དེ་བཞིན་དུ་དགག་བྱ་སྦྱོར་བ་དེ་ལ་ཆོས་སྐུའི་རྒྱུ། གཟུགས་སྐུའི་རྒྱུ། འཕྲིན་ལས་ཀྱི་རྒྱུ་ཞེས་པ་ལྟ་བུ་ད་དེ་འདྲའི་ཡོད་རེད་དེ། བརྒྱད་དག་དང་དགུ་10་རེད་འགྲོ་ཟེར་གི་ལས། ད་དེའི་སྟེང་འདི་ལ། གསུམ་དེ་དེ་ལྔ་རེད། དེའི་སྟེང་ན་ཐར་པ་འཆར་ཚུལ་དྲུག་ཞེས་ནས། ཞུགས་པའི་རྟེན་གྱི་གང་ཟག་ལ། སྦྱོར་བ་བྱེད་པའི་རྟེན་གྱི་གང་ཟག་རྟེན་གྱི་གང་ཟག་དངོས་གཉིས་ལས་དང་པོ། ང་རྒྱལ་ཆ་མཐུན་དང་བདུན་རེད། དེ་མིན་ལས། དེའི་སྟེང་དུ་བསླབ་པ་ཕྱིར་མི་ལྡོག་པའི་ཚོགས་ཟེར་བ་རེད། བསླབ་པ་ཕྱིར་མི་ལྡོག་པའི་ཚོགས་དང་བརྒྱད་རེད། དེ་ནས་དེ་ནས་ངོ་བོ་ཉིད་སྐུ་གི་རྒྱུ། གཟུགས་སྐུའི་རྒྱུ། འཕྲིན་ལས་ཀྱི་རྒྱུ་ཟེར་དེ་ལ་ཞིང་དམ་བཞག་དང་སྲིད་ཞི་མཉམ་ཉིད་བཞག་ཐབས་མཁས་ཀྱི་བྱ་བ་ཟེར་བ་ད་དེ་འདྲ་ཞིག་ཡོང་སྟེ། ད་དེ་ཚོ་ཚང་མ་ཡར་ལྡང་འོང་སྟེ། ད་འདི་རྣམ་རྫོགས་བྱང་ཚར་གཅིག་གི་ཆོས་དྲུག་གཅིག་པོ་དེ་དེ་འདྲའི་རིང་འགྲོ་ཟིན་གྱི་སྟེ། གསུམ་པ་ལ། ནི་ཐབས་ཡང་ཐབས་མཁས་པའི་བྱ་བ་ཡིན་པའི་ཕྱིར་རོ་ཟེར། གཉིས་པ་ནི་ངོ་བོ་གོང་ནས་ཚུལ་ཏེ་ཕར་ཕྱིན་དབང་དུ་བྱས་ནས་ཆོས་དྲུག་གཅིག་པོ་འདི་རྣམ་རྫོགས་བྱང་ངོ་བོ་ཡིན་པའི་ཕྱིར་རོ་ཟེར། ད་འདི་ཕར་ཕྱིན་དབང་དུ་བྱས་ནས་ཟེར་འོང་སྟེ། བསླབ་པ་ཕྱིར་མི་ལྡོག་པའི་ཚོགས་ཟེར་ས་ལ་རེད། དེ་ལྟར་བསྟན་པའི་གོ་ས་དེའི་རིང་ལས་ཡང་སྐྱོན་དང་ད་འདི་ཡང་དག་ཏུ་སྐྱོན་དང་མཚན་ཉིད་ཟེར་འོང་སྟེ། སྐྱོན་འདི་ཚོ་གི་ཆ་དེ་འོང་འདི་རྣམ་རྫོགས་བྱང་བ་ཅི་རེད་ཡོད་མ་རེད་ལས། ད་དེ་ཚོ་ཐམས་ཅད་ཡང་ཕར་རྣམ་རྫོགས་བྱང་ངོ་བོ་མ་ཡིན་པ་ཕར་ཡིན་པ་རྟོགས་པའི་ཆེད་དུ་ཕར་ཕྱིན་དབང་དུ་ཆོས་དྲུག་གཅིག་པོ་འདི་རྣམ་རྫོགས་བྱང་ངོ་བོ་ཡིན་ཞེས་དགོས་ནས་བཤད་པ་ཡིན་ཟེར། གསུམ་པ་ནི་རྣམ་ཀུན་མངོན་དུ་རྟོགས་པ་སྟེ་ཞེས་པ་སྟེ། འདི་ལེའུ་ཅུང་ཟད་ཤིན་ཏུ་བྱིས་པའི་གནས་སྐབས་རྣམ་ཀུན་མངོན་དུ་རྟོགས་པ་སྟེ་ཞེས་པའི་སྒོ་ནས་བཤད་ཡོད་རེད་དེ། དེ་ལྟ་བུ་ཆོས་དྲུག་གཅིག་པོ་སྒོ་ནས་མཚོན་དུ་བྱས་ཏེ་རྣམ་ཀུན་མངོན་དུ་རྟོགས་པ་སྟེ་ཞེས་པ་སྟེ། རྣམ་ཀུན་མངོན་དུ་རྟོགས་པ་དང་ཞེས་པའི་རྣམ་རྫོགས་བྱང་ངོ་བོ་སྟེ་ཟེར་བ་དང་། གོང་དུ་ལེའུ་མདོར་བསྟན་གྱི་གནས་སྐབས་སུ་ཡང་། དེ་ན། རྣམ་ཀུན་ཆོས་ཉིད་ལ་ཞེན་ནས་དེ་ནི་ཐམས་ཅད་ཤེས་པ་ཡིན། རྣམ་ཀུན་མངོན་དུ་རྟོགས་པ་དང་ཞེས་པ་ལྟར་དགོས། རྣམ་ཀུན་མངོན་དུ་རྟོགས་པ་དེ་ལས་དེ་ནི་གནས་སྐབས་ཀྱི་རྣམ་རྫོགས་བྱང་བ་དེ་ངོས་འཛིན་པ་ཡིན་ཟེར། དེ་བཞི་ལ་ཡང་རྣམ་པ་ལྔ་ལྟར་དུ། མཚོན་བྱེད་ཆོས་ཀྱི་གྲངས་ངེས། ཇི་ལྟར་མཚོན་པའི་ཚུལ་དང་། དེ་ཉིད་ལུགས་ལྡོག་བྱ་བ་དང་བཅས་ཏེ་རྣམ་པ་གསུམ་ཡོད་པ་ལས། དང་པོ་ལ། རྩོད་གཞིར་མཚོན་བྱེད་ཀྱི་ཆོས་དེ་ལ་བརྒྱད་དུ་གྲངས་ངེས་ཏེ། དེ་ལ་སྦྱོར་ལམ་རྩོད་གཞི། མཐོང་ལམ་རྩོད་གཞི། སྒོམ་ལམ་རྩོད་གཞི། བག་ཆགས་དམིགས་པའི་རྩོད་གཞི་རེད་ཞེས་པ་ལྟར་སྒོ་ནས་སྤྱིར་རྩོད་གཞི་དེ་ལ་ནང་ད་ལྟ་མཐའ་བཞག་བཀག་པའི་གྲངས་ངེས་ཀྱི་དབང་དུ་བྱས་ནས་རྩོད་གཞི་འོང་ན། སྦྱོར་ལམ་མཐོང་ལམ་སྒོམ་ལམ་གྱི་རྩོད་གཞི་རེད་ཞེས་པ་ལྟར་རྣམ་པ་གསུམ་ནས་གྲངས་ངེས་རེད། དེ་སྒོམ་ལམ་རྩོད་གཞི་དེ་ལ་ནང་གསེས་བག་ཆགས་དམིགས་པའི་རྩོད་གཞི་དེ་འོང་དུ་རྒྱུན་མཐའ་རྩོད་གཞི་ལྟ་བུ་ཏིང་ངེ་འཛིན་དེ་རེད་དེ། དེ་ནང་གསེས་སུ་ཚུར་ཕྱེ་ནས་ད་བཞི་ནས་དེ་ཞེས་འགྲོ་ལེ་རེད་དེ། བརྒྱད་དུ་གྲངས་ངེས་པ་སྟེ། ད་ཡང་དེ་ནི་དེ་བརྒྱད་པོ་དེ་བཞི་ཁོངས་སུ་བསྡུས་འོང་ན། སྦྱོར་ལམ་དང་མཐོང་ལམ་སྒོམ་ལམ་བག་ཆགས་དམིགས་པའི་རྩོད་གཞི་རྣམ་པ་བཞི་སུ་ཁོངས་སུ་བསྡུས་ཤིང་། དང་པོ་སྦྱོར་ལམ་རྩོད་གཞི་དེ་ལ་ཡང་དེ་ནི་ད་ལྟ་རྩོད་གཞི་རྩོད་གཞི་དེ་དེ་ནི་ད་ལྟ་མཁྱེན་གསུམ་གྱི་རྣམ་པ་དེ་ནི་སྒོམ་གྱི་སྒོ་ནས་དེ་ནི་ད་ལྟ་བརྟན་པ་ཐོབ་པའི་སྒོ་ནས་སྒོམ་པ་དང་འདྲ་ཅིག་ལ་དེ་ནི་ད་ལྟ་རྩོད་གཞིར་ཞེས་པ་ལྟ་བུ་བཞག་འགྲོ་ལེ་རེད་དེ། དེ་ནི་ད་ལྟ་འདི་རྟགས་དང་རྣམ་འཕེལ་བརྟན་པ་སེམས་ཀུན་ཏུ་གནས་པའི་རྩོད་གཞིར་ཞེས་པ་ལྟ་བུ་བཞི་ཡོད་ཟེར་བའི་ད་ལྟ་དང་པོ་སྦྱོར་ལམ་རྩོད་གཞི་དེ་ལ་རྟགས་རྣམ་འཕེལ་བརྟན་པ་སེམས་ཀུན་ཏུ་གནས་པའི་རྩོད་གཞིར་ཞེས་པ་ལྟ་བུ་བཞི་ཡོད། འདི་ལ་རྟགས་ཟེར་གྱི་དེ་དེ་ནི་རྩོད་གཞི་གི་རྟགས་12་གོ་རིམ་ཐོབ་པའི་སེམས་ཀྱི་རྣམ་འགྱུར་ཟིན་འདྲ་པོ་དང་། དེ་ནི་རྩོད་གཞི་གི་དེ་ནི་ད་ལྟ་ས་ལམ་འཕེལ་ཚུལ་དེ་ནི་ད་ལྟ་དེ་ལྟར་16་པའི་གོ་རིམ་ཐོབ་པའི་སེམས་རྣམ་འགྱུར་ཟིན་འདྲ་པོ་དང་། རྩོད་གཞི་དེ་ནི་བརྟན་པ་ཐོབ་པའི་སེམས་རྣམ་འགྱུར་ཟིན་འདྲ་པོ་དང་། དེ་བཞིན་དུ་ད་ལྟ་རྩོད་གཞི་གི་ད་ལྟའི་སེམས་ཀུན་ཏུ་གནས་པའི་ཚུལ་མཚོན་པའི་རྩོད་གཞིར་ཟེར་འོང་དེ། དེ་ད་ལྟའི་མདོར་ན་འདི་སྦྱོར་ལམ་ཆུང་ཆུང་ཆེན་པོ་དེ་ཞེས་དེ་ཧ་ཚུར་བཞག་བསྡད་པ་ལྟ་བུ་དེ་སེམས་ཀུན་ཏུ་གནས་པའི་རྩོད་གཞིར་ཟེར་གྱི་དེ་བཞག་འགྲོ་ལེ་རེད་དེ། དེ་འདྲའི་སྒོ་ནས་སྦྱོར་ལམ་དེ་ལ་རྣམ་པ་གསུམ་བཞི་ཉིད་དུ་རྩོད་གཞི། གཉིས་པ་དེ་ལ་གཉིས་པ་ད་ལྟ་མཐོང་ལམ་རྩོད་གཞི་དེ་ནི་མཐོང་སྤང་བཞི་ཡི་གཉེན་པོ་བག་ཆགས་མེད་ལམ་བཞི་སྟེ། བག་ཆགས་མེད་ལམ་བཞི་ཟེར་གྱི་ཡོད་མ་རེད་གོ། བག་ཆགས་མེད་ལམ་ཡིན་ཟེར། ད་དེ་ཡང་ནང་གསེས་སུ་ཚུར་དབྱེ་འོང་ན་མཐོང་སྤང་བཞི་ཡི་གཉེན་པོ་བཞི་ཞེས་པའི་སྒོ་ནས་ཕར་བཤད་ཆོག་ལེ་རེད། འོན་ཀྱང་འདི་མཚན་གཞི་གི་ཆོས་གཅིག་ཏུ་གྲུབ་པའི་གནས་སྐབས་སུ་ཁོ་རང་ནང་སྐད་ཅིག་མ་གཅིག་དེ་བཞག་ལེ་རེད། མཐོང་ལམ་སྡུག་བསྔལ་ཆོས་བཟོད་དེ་བཞག་འགྲོ་ལེ་རེད། དེ་གཅིག་བཞག་འགྲོ་ལེ་རེད། མདོ་སེམས་ཤེས་འོང་ན་སྤང་བཞིའི་སྒོ་ནས་རྣམ་པ་བཞི་ཉིད་དུ་གྲངས་ངེས་ཀྱི་ཡོད་ཡོད་རེད། ཡང་ཁོང་དུ་གསུམ་པ་ནི་སྒོམ་ལམ་སྒོམ་སྤང་བཞི་ཡི་གཉེན་པོ་བག་ཆགས་མེད་ལམ་ཟེར་འོང་དེ། དེ་འོང་ད་འདི་སྒོམ་ལམ་དེ་ནི་ད་ལྟ་རྩོད་གཞི་དེ་ཡིན་ན་ད་ཅི་དེ་དེ་ནི་སྒོམ་ལམ་བག་ཆགས་མེད་ལམ་ཅིག་ལ་གོ་དགོས་རེད། སྒོམ་ལམ་བག་ཆགས་མེད་ལམ་ཅིག་གོ་དགོས་ས་འོང་དེ་ལ་དེ་རྒྱུན་མཐའ་རྩོད་གཞི་ལྟ་བུ་ཏིང་ངེ་འཛིན་མ་ཡིན་པ་གི་དེ་ནི་ད་ལྟ་སོགས་དེ་བཞག་འོང་རེད་ལས། དེ་ལ་མང་པོ་ཅིག་ཡོད་ལེ་རེད་དེ། དེ་ཚོ་ཚང་མ་ཐམས་ཅད་སྒོམ་ལམ་རྩོད་གཞི་ཞེས་པ་ལྟ་བུ་སྒོ་ནས་དེ་ནི་ད་ལྟ་ཅི་ཅི་དེ་བཞག་འོང་རེད་ལས། བག་ཆགས་མེད་པའི་རྩོད་གཞི་དེ་ལ་ཡང་དངོས་དང་བསལ་བྱ་ལོག་སྒྲུབ་རྣམ་པ་གཉིས་ཡོད་པ་ལས། དང་པོ་ནི་བག་ཆགས་མེད་པའི་ཏིང་ངེ་འཛིན་ཏེ། རྒྱུན་མཐའ་རྩོད་གཞི་ལྟ་བུ་ཏིང་ངེ་འཛིན་དེ་ཡིན་ཞིང་། བསལ་བྱ་ལོག་སྒྲུབ། གཉིས་པ་ནི་བསལ་བྱ་ལོག་སྒྲུབ་དེ་ཡིན་པའི་ཕྱིར་རོ། ད་དེ་ཡང་ད་ལྟ་རྩེ་མོ་སྦྱོར་བ་ཟེར་གྱི་ན་འདྲ། དེའི་ངོ་བོ་གཅིག་མ་རེད་ཟེར། བསལ་བྱ་ལོག་སྒྲུབ་ཟེར་གྱི་དེ་ཁོ་རང་སྐྱོན་གྱི་ཆ་ཞིག་རེད་དེ་རེད་དེ། ད་ལྟ་དེ་རྩོད་གཞི་གི་ངོ་བོ་ལྟ་བུ་གཅིག་མ་རེད། ད་དེ་འདྲ་ཞིག་འོང་ན་དགུ་ཟེར་གྱི་ན་འདྲ་དེ་བརྒྱད་རེད་འོང་རེད། དང་པོ་སྦྱོར་ལམ་དེ་ལ་རྣམ་པ་བཞི་བཤད་འགྲོ་ལེ་རེད། དེ་ནས་མཐོང་ལམ་སྒོམ་ལམ་དེ་ལ་དེ་ནས་ད་ལྟ་རེ་རེ་རེ་མ་གཏོགས་མི་ཤེས། གཉིས་རེད་འགྲོ་ལེ། ད་ལྟ་བཞི་དེ་འདི་ལ་དེ་ནས་དྲུག་རེད་འགྲོ་ལེ། དེ་ནས་བག་ཆགས་མེད་པའི་རྩོད་གཞི་དེ་ལ་དངོས་དང་བསལ་བྱ་ལོག་སྒྲུབ་རྣམ་པ་གཉིས་སུ་ཕྱེ་འོང་སྟེ། དེ་ནི་ད་བརྒྱད་རེད་འོང་ལེ་རེད་དེ། དེ་ཕྱེ་འོང་སྟེ། རྩོད་གཞི་མཚན་གཞི་ཆོས་དེ་ལ་རྣམ་པ་བརྒྱད་ཉིད་དུ་གྲངས་ངེས་རེད་ཞེས་པ་ལྟ་བུ་དེ། གཉིས་པ་ནི་ངོ་བོ་སྒོ་ནས་མཚོན་ཏེ། ཕར་ཕྱིན་དབང་དུ་བྱས་ནས་ཆོས་བརྒྱད་པོ་དེ་ནི་རྩོད་གཞི་གི་ངོ་བོ་ཡིན་པའི་ཕྱིར་རོ། ངོ་བོ་ཡིན་པའི་ཕྱིར་རོ། ལམ་ཤེས་སོགས་ལ་ཕར་ཕྱིན་ཡང་མེད་པ། ཕར་ཕྱིན་ཡང་མེད་པའི་དོན་ནི། ད་གོང་དུ་རྣམ་མཁྱེན་དེ་ལ་མེད་མ་རེད། ལམ་ཤེས་ལ་མེད། རྣམ་མཁྱེན་ལ་མེད་མ་རེད་མ། དེ་ལམ་ཤེས་ལ་མེད། དེ་བཞིན་གཞི་ཤེས་དང་རྣམ་རྫོགས་སྦྱོར་བ་ལ་སོགས་ཐམས་ཅད་ལ་ཕར་ཕྱིན་པ་ཕར་ཕྱིན་པ་ཞིག་མེད་ལ། ཕར་ཕྱིན་པ་མེད་པ་ནི་ལམ་ཤེས་ཀྱི་ཡན་ལག་དང་པོ་གསུམ་དང་ཟེར་གྱི་དེ། ལམ་ཤེས་ཀྱི་ཡན་ལག་དང་པོ་གསུམ་དང་ཟེར་གྱི་དེ། ལམ་ཤེས་ཀྱི་ཡན་ལག་དེ་ལ་འདི་གོང་དུ་རང་བཞིན་གྱི་ཡན་ལག་བྱེད་ལས་ཀྱི་ཡན་ལག་སོགས་ཚང་མ་གསུངས་ཡོད་ཤེས་ཡོད་རེད་དེ། ལམ་ཤེས་སྐྱེས་པའི་གི་ཆོས་དང་རང་བཞིན་དང་བྱེད་ལས་སུ་གསུངས་ཏེ། དེ་གསུམ་པོ་དེ་ལམ་ཤེས་ཀྱི་ཡན་ལག་གི་མཚན་གཞི་གི་ཆོས་དེ་ལ་ལམ་ཤེས་11་གྲོལ་བའི་གནས་སྐབས་སུ་གཅིག་ཏུ་བཞག་དགོས་རེད། དེ་ལམ་ཤེས་སྐྱེས་པའི་ཆོས་ཟེར་གྱི་དེ་ལ་ནང་གསེས་གོང་དུ་ཞུས་པ་ལྟར་དུ་གསུངས་ཡོད་རེད་དེ། དེ་གསུམ་པོ་དེ་ཡང་རྟེན་གྱི་གོ་ས་ལ་ཟེར་བཞག་དགོས་ཟེར་གྱི་དེ། དེ་ཚོ་ལམ་ཤེས་ཀྱི་ངོ་བོ་མ་རེད་ལ། ལམ་ཤེས་ཡན་ལག་དང་པོ་གསུམ་དང་། བྱང་སེམས་སོ་སྐྱེ་གི་གཞི་ཤེས་ཀྱི་སྦྱོར་བ་ལྟ་བུ་སྟེ། དེ་ནས་གཞི་ཤེས་ལ་ཡང་ད་ཁོ་རང་གི་སྦྱོར་བ་དེ། དེ་ནི་ད་ལྟ་ འཕགས་པའི་རྒྱུད་ཀྱི་སྦྱོར་བ་དེ་རེད་དགོས་ལེ། གཞི་ཤེས་ཁོ་རང་རེད་དགོས་ལེ། དེ་ཡིན་ན་སོ་སྐྱེའི་རྒྱུད་ཀྱི་སྦྱོར་བ་དེ་དེ་ནི་ད་ལྟ་གཞི་ཤེས་དངོས་མ་རེད་ཚར་ལེ་རེད་དེ། དེ་ཚོ་ཚང་མ་ཐམས་ཅད་མ་ཡིན་མི་ཚོ་ལེ་ཅེས་དང་། དེ་སྣ་ཚོགས་སྦྱོར་བའི་གནས་སྐབས་སུ་ཡོན་ཏན་དང་སྐྱོན། དེ་བཞིན་དུ་བསླབ་པ་ཕྱིར་མི་ལྡོག་པའི་གི་ཚོགས། སྐད་ཅིག་མའི་བྱ་བའི་མ་རིག་གོ། རྩེ་སྦྱོར་གྱི་གནས་སྐབས་སུ་བསལ་བྱ་ལོག་སྒྲུབ་འདི་དག་ཐམས་ཅད། དེ་ནི་ད་ལྟ་ཡུལ་ལག་ཤེས་དང་སྣ་ཚོགས་སྦྱོར་བ་དང་རྩེ་མོའི་སྦྱོར་བ་ལ་སོགས་པ་དེ་དག་དེའི་ངོ་བོ་ཡིན་པ་གསལ་བའི་གི་ཆེད་དུ་ཕལ་ཆེ་བའི་འོག་ནས་ཞེས་ནི་ངོ་བོ་ཡིན་པའི་ཕྱིར་རོ་ཞེས་པ་དང་། དེ་ནི་དམིགས་པ་ཡིན་ཟེར། བསལ་བྱ་ལོག་སྒྲུབ་རྣམས་དེ་དག་དེའི་ངོ་བོ་ཡིན་པ་གསལ་བའི་གི་ཆེད་དུ་དམིགས་པ་ཡིན་ནོ། གསུམ་པ་ནི་རྩེ་མོ་དངོས་དང་ཞེས་པ་སྟེ་རྩེ་སྦྱོར་ཚུལ་དང་ཞེས་པའི་གི་རྩེ་སྦྱོར་དངོས་ངོས་འཛིན་པའོ་ཟེར། གོང་དུ་ལ་དེ་ནས་ད་ལྟ་རྩེ་མོ་དངོས་དང་། ད་ལྟ་རྩེ་མོ་དངོས་དང་ཞེས་པའི་སྒོ་ནས་ལུགས་ལྡོག་སྟེང་གི་ནང་ལུགས་བཅུ་ཆ་ཤེས་རེ་ཞེས་པའི་གནས་སྐབས་སུ་ད་དེ་ད་ལྟ་ཤེས་ཡོད་རེད་ལ། ད་དེ་འདྲའི་དེ་ནི་དེ་ནི་ད་ལྟ་གོང་དུ་བཤད་ནས་བརྗོད་ཀྱི་དེ་ནི་རྩེ་མོ་ཚུལ་དང་ཐག་ཆོད་པ། སྐད་ཅིག་གཅིག་དངོས་དང་ཆོས་ཀྱི་སྐུ་དང་དེ་རྣམ་བརྒྱད་ཞེས་པའི་གནས་སྐབས་སུ་རྩེ་མོ་ཚུལ་དང་ཞེས་པའི་གནས་སྐབས་སུ་རྩེ་སྦྱོར་ཚུལ་དང་ཞེས་པའི་ནང་འདྲ། རྩེ་མོ་ཚུལ་དང་ཞེས་པའི་ནང་འདྲ། དེ་གནས་སྐབས་སུ་དོན་ངོས་འཛིན་པའོ་ཟེར། ཐག་ཆོད་པའི་སྦྱོར་བ་ལ་ཡང་སྔོན་དུ་རྣམ་པ་གསུམ་ཡོད་པ་ལས་དང་པོ་ཐག་ཆོད་པའི་སྦྱོར་བ། ཐག་ཆོད་པའི་སྦྱོར་བ་དེ་བཞིན་སྤྱིར་བཏང་གི་ཁྱད་གསོད་ཀྱི་རྣམ་པ་གང་རུང་དུ་སྒོམ་པར་བྱེད་པའི་གི་སེམས་ཀྱི་རྣམ་འགྱུར་ཞིག་ལ་དེ་ནས་བཞག་ཐག་ཆོད་པའི་སྦྱོར་བ་དང་། དེ་ནས་སྐད་ཅིག་མའི་སྦྱོར་བ་ཟེར་གཉིས་པོ་དེ་བརྟན་པ་ཐོབ་པའི་གི་ཆེད་དུ་ལ་སྒོམ་པ་ཞིག་ཐག་ཆོད་པའི་སྦྱོར་བ་བརྟན་པ་ཐོབ་ནས་སྒོམ་པ་དེ་ལ། དེ་ནས་ད་ལྟ་སྐད་ཅིག་མའི་སྦྱོར་བ་ཟེར་ནས་འགྲོ་སྲོལ་ཡོད་རེད། སྣ་ཚོགས་སྦྱོར་བ་ཟེར་གྱི་དེ་དབང་ཐོབ་པའི་ཆེད་དུ་སྒོམ་པ་སྣ་ཚོགས་སྦྱོར་བ། དབང་ཐོབ་ནས་སྒོམ་པ་དེ་ལ་དེ་ནས་རྩེ་མོའི་སྦྱོར་བ་ཞེས་པ་ལྟ་བུ་ད་དེ་འདྲའི་སྒོ་ནས་འཇོག་ལེ་རེད་དེ། དེ་ནས་ད་ལྟ་གསུམ་ཡོད་པ་ལས་དང་པོ་ཐག་ཆོད་པའི་སྦྱོར་བ་མཚོན་བྱེད་ཀྱི་ཆོས་དེ་ལ་ཆོས་གསུམ་དུ་གྲངས་ངེས་ཏེ། དེ་ལ་སྦྱོར་བ་ཕུན་སུམ་ཚོགས་པ་དང་བསམ་པ་ཕུན་སུམ་ཚོགས་པ་དང་དེ་ནི་དག་པར་བྱེད་པའི་གི་ཆོས་དང་བཅས་རྣམ་པ་གསུམ་ཡོད་པ་ལས། དང་པོ་སྦྱོར་བ་ཕུན་སུམ་ཚོགས་པ་ཟེར་གྱི་དེ་ནི་ཕ་རོལ་ཏུ་ཕྱིན་པ་རྣམ་པ་དྲུག་དེ་ནི་དེ་ལ་དེ་ནི་སྦྱོར་བ་ཕུན་སུམ་ཚོགས་པ་སྟེ་དེ་ནི་ཐག་ཆོད་པའི་སྦྱོར་བ་ཁོ་རང་ཚོའི་མཚན་ཉིད་ཡིན་ཟེར། གཉིས་པ་བསམ་པ་ཕུན་སུམ་ཚོགས་པ་དེ་ལ་ལམ་གྱི་རྟེན་དང་དེའི་གཞི་དང་དེ་ཉམས་སུ་ལེན་པའི་དཔང་པོ་རྗེས་སུ་དྲན་པ་དང་བཅས་ཏེ་གསུམ་ཡོད་པ་ལས། དང་པོ་ལམ་གྱི་རྟེན་ནི་དཀོན་མཆོག་གསུམ་རྗེས་སུ་དྲན་པ་གསུམ། དེའི་གཞི་དེ་ནི། ལམ་གྱི་རྟེན་དང་དེའི་གཞི་ཟེར་བ་དེ་ལ། གཉིས་པ་ནི་དེ་ག་རེ་དེ་རེད། གཉིས་པ་ལ་ཚུལ་ཁྲིམས་དང་རྟོགས་པ་རྗེས་སུ་དྲན་པ་གཉིས་ཟེར་བ་དེ། དེའི་གཞི་ད་ལྟ་ལམ་གྱི་རྟེན་ཟེར་གྱི་ན་ལམ་གྱི་གཞི་ཟེར་བ་རེད་ལ། ད་ལམ་གྱི་གཞི་འདྲ་པོ་དེ་ལ་ཚུལ་ཁྲིམས་དང་རྟོགས་པ་རྗེས་སུ་དྲན་པ་དང་བཅས་ཏེ་དེ་ནི་རྣམ་པ་གཉིས། དང་པོ་ལ་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་བ་དེ། སྦྱོར་བ་ཕུན་སུམ་ཚོགས་པ་དེ་ལ་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་བ་རེད་ལ། བསམ་པ་ཕུན་སུམ་ཚོགས་པ་གཉིས་པ་དེ་ལ་ལམ་གྱི་རྟེན་དང་དེའི་གཞི་དང་དེ་ཉམས་སུ་ལེན་དཔང་པོ་རྗེས་སུ་དྲན་པ་གསུམ་གསུངས་ཡོད་རེད། དང་པོ། ལམ་གྱི་རྟེན་འདྲ་པོ་དེ་ནི་དཀོན་མཆོག་གསུམ་རྗེས་སུ་དྲན་པ་དེ་ཡིན་ཞེས། གཉིས་པ་དེའི་གཞི་དེ་ནི་ཚུལ་ཁྲིམས་དང་རྟོགས་པ་རྗེས་སུ་དྲན་པ་དེ་ཡིན་ཞེས་ཟེར་བ་རེད། དེའི་དོན་དུ། ད་ལྟ་དེའི་གཞི་འདྲ་པོ་ཟེར་གྱི་དེ་རེད་ལ། ཚུལ་ཁྲིམས་དང་རྟོགས་པ་རྗེས་སུ་དྲན་པ་དེ་ལམ་གྱི་རྟེན་ཞེས་བྱ་བ་དེ་ལ་དེ་ལྷ་རྗེས་སུ་དྲན་པ་དེ་དེའི་གཞི་འདྲ་པོ་དང་ད་དེ་འདྲའི་འདྲ་ཅིག་ཞེས་འགྲོ་ལེ་རེད་དེ། གསུམ་པ་ནི་ལྷ་རྗེས་སུ་དྲན་པ་ཡིན། དེ་ནི་དག་པར་བྱེད་པའི་གི་ད་ལྟ་ཆོས་ནི་དངོས་མེད་ངོ་བོ་ཉིད་རྟོགས་པའི་ཐག་ཆོད་པའི་སྦྱོར་བ་ཡིན་པའི་ཕྱིར་རོ་དེ་རེད། དེ་ནི་མ་རེད་གོ། དེ་ཉམས་སུ་ལེན་པའི་དཔང་པོ་རྗེས་སུ་དྲན་པ་གསུམ་ཟེར་ད་དེ་ཞེས་འོང་དེ་ལ། དེ་ལ་སྦྱོར་བ་ཕུན་སུམ་ཚོགས་པ་དང་བསམ་པ་ཕུན་སུམ་ཚོགས་པ་དེ་ནི་དག་པར་བྱེད་པའི་ཆོས་དང་རྣམ་པ་གསུམ། སྦྱོར་བ་ཕུན་སུམ་ཚོགས་པ་དེ་ཕར་ཕྱིན་དྲུག་ཡ་གཅིག་བྱ་སྟེ། དེ་ནས་བསམ་པ་ཕུན་སུམ་ཚོགས་པ། བསམ་པ་ཕུན་སུམ་ཚོགས་དེ་ལ་ནང་གསེས་སུ། དེ་ནི་རྣམ་པ་གསུམ་ཞེས་འོང་དེ་ལ་དེ། དཀོན་མཆོག་རྗེས་སུ་དྲན་པ་དང་ཚུལ་ཁྲིམས་རྟོགས་པ་རྗེས་སུ་དྲན་པ་ལྷ་རྗེས་སུ་དྲན་པ་གསུམ་པོ་དེ་ད་དེ་དག་རེ་རེ་བཞིན་དུ་དེ་སྦྱང་། དེ་ནས་དག་པར་བྱེད་པའི་གི་ཆོས་དེ་ནི་ད་ལྟ་དངོས་མེད་ངོ་བོ་ཉིད་དུ་ཐག་ཆོད། དངོས་མེད་ངོ་བོ་ཉིད་དུ་རྟོགས་པའི་གི་ཐག་ཆོད་པའི་སྦྱོར་བ་ཞེས་པ་ལྟ་བུ་ད་དེ་འདྲ་ཡིན་པའི་གི་ཕྱིར་རོ་ཟེར། ད་དེ་དག་ལ། མཚོན་བྱེད་ཀྱི་ཆོས་དེ་ལ་ཆོས་གསུམ་བཞག་ནས་ཕར་ཕྱིན་དྲུག་དེའི་གི་སྟེང་དུ་ལ། དེ་ནས་དཀོན་མཆོག་གསུམ་རྗེས་སུ་དྲན་པ་གསུམ། ད་ལྟ། དཀོན་མཆོག་གསུམ་རྗེས་སུ་དྲན་པ་གསུམ་ཞེས་འོང་དེ་ལ་དེའི་སྟེང་དུ། དཀོན་མཆོག་གསུམ་རྗེས་སུ་དྲན་པ་གསུམ། ཚུལ་ཁྲིམས་དང་རྟོགས་པ་རྗེས་སུ་དྲན་པ་གཉིས་ཞེས་འོང་དེ་ལྔ་རེད་འདུག་དེ་སྔ་མ་དྲུག་གི་སྟེང་དུ་ལ་དེ་ནི་ད་འདི་ནས་སྐབས་སུ་ཆོས་གསུམ་རེད། དེ་ནས་ལྷ་རྗེས་སུ་དྲན་པ་དང་དེ་ཞེས་འོང་དེ་ལ། 12 རེད་དེ་ལ། དེ་ནས་དག་པར་བྱེད་པའི་དངོས་མེད་ངོ་བོ་ཉིད་ཐག་ཆོད་སྦྱོར་བ་ཟེར་དེ་འདྲ་ཞེས་འོང་ད་དེ། ཐག་ཆོད་སྦྱོར་བ་ཚུལ་བཞི་དེ་ལ་རྣམ་པ་13 རེད་འགྲོ་ལེ་རེད་དེ། ཡང་ཡིན་པའི་ཕྱིར་རོ། ངོ་བོ་སྒོ་ནས། གཉིས་པ་ནི་ངོ་བོ་སྒོ་ནས་འཆད་དེ། ཆོས་13 པོ་ཐག་ཆོད་པའི་སྦྱོར་བའི་ངོ་བོ་ཡིན་པའི་ཕྱིར། གོང་དུ་བཤད་ནས་ཆོས་13 པོ་ཐམས་ཅད་ཐག་ཆོད་པའི་སྦྱོར་བ་མ་ཡིན་པ་ཞིག་མེད་གསུངས་ནས་ས་རེད། ཆོས་13 པོ་དེ་ཐག་ཆོད་པའི་སྦྱོར་བའི་ངོ་བོ་ཡིན་པའི་ཕྱིར་རོ། གསུམ་པ་ནི་མཐར་གྱིས་པ་ཞེས་པ་སྟེ་ལུས་ཀྱི་ཚིགས་དང་ཁྱད་པར་མི་སྣང་ཟེར། དང་པོ་ལུས་ཀྱི་ཚིགས་དང་ཁྱད་པར་མི་སྣང་ཟེར་འོང་དེ། ལུས་ཀྱི་ཚིགས་ཤེས་ཏེ་ཞེས་པའི་གནས་སྐབས་སུ་ཡང་ད་དེ། ད་ལྟ་ཆོས་ཀྱི་སྐུ་དང་དེ་རྣམ་བརྒྱད་ཞེས་པའི་གནས་སྐབས་སུ་རྩེ་མོ་ཚུལ་དང་མཐར་གྱིས་པ། ཆོས་ཀྱི་སྐུ་དང་དེ་རྣམ་བརྒྱད་ཞེས་པའི་སྒོ་ནས་ད་ལྟ་མཐར་གྱིས་པ་ཞེས་པའི་ཟེར་ཡོད་རེད། དེ་འདིའི་གནས་སྐབས་སུ་ཡང་མཐར་གྱིས་པ་ཞེས་པའི་སྒོ་ནས་བཞག་ལེ་རེད་དེ། ཁྱད་པར་ཡོད་མ་རེད། ཁོ་ལུས་ཚིགས་ལ་མང་ཉུང་ཁྱད་པར་ཡོད་མི་འགལ་ཟེར་གི་རེད། ལུས་ཆོས་ཅན་མདོ་ཚིག་ལུས་མདོར་བསྟན་གྱི་གནས་སྐབས་ཀྱི་མཐར་གྱིས་པའི་གི་ཚུལ་ཡིན་གྱི་དེ་དང་ལུས་ཆོས་ཅན་ཤེས་ཏེ་ཞེས་པའི་གནས་སྐབས་སུ་མཐར་གྱིས་པ་ཞེས་པའི་རྣམ་པ་གཉིས་པོ་དེ་ལ་དེ་ཚིགས་དང་ཁྱད་པར་མི་སྣང་གསུངས་ནས། སྐད་ཅིག་མའི་སྦྱོར་བ་ལ་ཡང་སྔོན་དུ་རྣམ་པ་གསུམ་ཡོད་པ་ལས་དང་པོ་ནི་སྐད་ཅིག་མའི་སྦྱོར་བ་མཚོན་བྱེད་ཀྱི་ཆོས་དེ་ལ་བཞིར་གྲངས་ངེས་ཏེ། ད་སྤྱིར་བཏང་གི་སྐད་ཅིག་མའི་སྦྱོར་བ་ཟེར་གྱི་དེ་སྒྱུ་ལྟ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་སྐད་ཅིག་མ་གཅིག་པུ་དེ་ཉིད་རེད། དེ་ཡང་ཁྱད་གསོད་ཀྱི་རྣམ་པ་173 པོ་ཐམས་ཅད་དེ་སྐད་ཅིག་མ་གཅིག་ལ་ཅིག་ཅར་དུ་སྒོམ་ཞེས་པའི་སྒོ་ནས་དེ་འདྲ་ཟེར་ལེ་རེད་ཟེར་ནས། དེ་ཟེར་འོང་དེ་ལ། དེ་ལ་ནང་གསེས་སུ་དེ་ནི་སྐད་ཅིག་མའི་སྦྱོར་བ་ཚུལ་བཞི་གི་ཆོས་དེ་ལ་རྣམ་པ་བཞི་ཉིད་དུ་ཤེས་ནུས་ཀྱི་དེ། ཡེ་ཤེས་སྐད་ཅིག་མ་གཅིག་པོ་དེ་ལ་ལྡོག་ཕྱོགས་སྒོ་ནས་རྣམ་པ་བཞི་ཉིད་དུ་ཤེས་འགྲོ་ལ་རེད་དེ། དེ་ལ་རྟོགས་རིགས་མངོན་དུ་བྱེད་པའི་གི་ཚུལ་དང་ཤེས་བྱ་རྟོགས་པའི་གི་ཚུལ་དང་བཅས་རྣམ་པ་གཉིས་ཡོད་ཅིང་། དང་པོ་རྟོགས་རིགས་མངོན་དུ་བྱེད་པའི་གི་ཚུལ་རེད་ཟེར་གྱི་དེ་ལ་དང་པོ་ལ་རྣམ་པར་སྨིན་པ་མ་ཡིན་པའི་གི་ཟག་མེད་ཀྱི་རྟོགས་རིགས་མངོན་དུ་བྱེད་པ་དང་རྣམ་པར་སྨིན་པའི་ཟག་མེད་ཀྱི་རྟོགས་རིགས་མངོན་དུ་བྱེད་པ་གཉིས་ལས། དང་པོ་ནི་རྣམ་པར་སྨིན་པ་མིན་པའི་སྐད་ཅིག་མའི་སྦྱོར་བ་དང་། ཕྱི་མ་ནི་རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ་ཞེས་པ་ལྟ་བུ་དེ་འདྲའི།